དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་གནང་རྒྱུ། དཔལ་ལྡན་ཁྲིམས་ཞིབ་པ་ཆེ་དབུས་པའི་ཁྲིམས་ཞིབ་པ་རྣམ་པ། ཚོགས་གཙོ་རྣམ་པ་གཉིས། ད་ག་ནང་བཞིན་བཀའ་ཤག་ཕྱག་རོགས་བཀའ་བློན་རྣམ་པ། དེ་ནས་བཀུར་འོས་སྤྱི་འཐུས་རྣམ་པ། དེ་ནས་དམིགས་བསལ་སྐུ་མགྲོན་རྣམ་པ། དེ་གསུང་བཤད་གནང་མཁན་རེད། དམིགས་བསལ་ཕྱོགས་མཐའ་ཁག་ས་ཁག་53ནས་དེ་ལས་མི་ཚོགས་ད་ཕལ་ཆེར་348ཞིག་དེ་ཕེབས་ཤག་འདི་སོང་ཙང་ངས་ཐོག་མ་བཀའ་ཤག་ཚབ་བྱས་བྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན་ལ་རེད། ད་ལྟ་གཞི་རྩའི་དཔལ་ལྡན་ནང་སྲིད་བཀའ་བློན་ནས་བུད་མེད་ནུས་སྟོབས་སྤེལ་ཡག་གི་ད་ལོ་རྒྱུས་དང་སྒྲིག་གཞི་དང་ལས་འཆར་ག་རེ་ཡོད་སྐོར་ཆ་ཚང་གསུངས་གྲུབ་སོང་། ད་ལན་ཚོགས་འདུ་འཆར་གཞི་འདི་ཁོ་རང་ད་ཚོགས་ཆེན་གྱི་འཆར་གཞི་འདི་ཁོ་རང་ང་ཚོའི་ག་ཟེར་དགོས་རེད། བཀའ་ཤག་ནས་ཞུ་ཡ་འདི་ཉུང་བྱས། ཚོགས་བཅར་བ་རྣམ་པ་ཚོ་དགོངས་ཚུལ་མང་སྤུངས་ཡ་ཆེད་དུ་ད་ཆེད་དུ་མངགས་ནས་དེ་འདྲ་ཞུས་བཞག་པ་ཞིག་འདི་སོང་ཙང་ཚོགས་འདུ་གི་འགྲོ་འདུག་ག་ཟེར་དགོས་རེད། ལས་རིམ་ལ་གཟིགས་པ་ཡིན་ན་ཡང་ཞོགས་ཀས་མཁས་པ་ཁག་གསུངས། ཉིན་གུང་རྒྱབ་ལ་འདི་ཚོགས་བཅར་བ་ཚོ་གི་བསམ་ཚུལ་ག་རེ་ཡོད་ཞེས་པ་སྤུངས་ཡ་རེད། འདི་ཡོང་དུས་ང་ལ་ཡང་ངས་དེ་ད་གིན་ངས་མི་ནས་ཡ་ཁ་སང་ནས་ང་འདི་བསམ་བློ་འཁོར་སོང་། གཞི་རྩའི་ད་ཚོགས་འདུ་དེ་བུད་མེད་ནུས་སྟོབས་འཕེལ་ཡག་གི་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ཡིན་ནའི་སྡིངས་ཆ་སྒང་བསྡད་མཁན་ནི་ཆ་ཚང་ཁྱོ་ག་ཆགས་བསྡད་ཀྱི་རེད་བསམ་བྱས་ང་གནོང་སྟེ་ཡོད་པའི་ཐོག་ནས་དེ་སླེབས་བསྡད་ཡོད། ད་ག་རང་རེད་ཤག་ད་རེས་མར་འདུག་སླེབས་བྱས་ལ། ཨ་ལེ་འོ། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དེ་ཕེབས་ཤག་ལ་རེད། སྟབས་ཡག་རྟེན་འབྲེལ་འགྲིག་ཤག་ལ་འོང་ལ། ད་ནང་བཞིན་འདུག་མར་སླེབས་པ་དང་འདུག་མཇལ་ཡོང་དུས་སྒང་ལ། ཡང་མདུན་ལ་བཞུགས་མཁན་མང་ཆེ་ད་ས་གནས་འགོ་འཛིན་ཡིན་དུས་སྒང་ལ་མང་ཆེ་ཡང་ཁྱོ་ག་རང་ཆགས་བསྡད་ཤག་དེ་སོང་ཙང་ད་བཀའ་ཤག་ཐོག་ནས་བུད་མེད་ནུས་སྟོབས་འཕེལ་དགོས་འདུག་ཟེར་ཏེ་དངོས་གནས་ཕྱི་དྲགས་མེད་ནས་སྔ་ཏན་ཏན་རང་དྲགས་མི་འདུག་བསམ་བསམ་ཞིག་ད་ཚོར་སོང་། ཨ་ནི་གཞི་རྩའི་ད་ད་ལྟ་ཡང་འགའ་ཤས་དགོངས་ཚུལ་ལ་རྣམ་པ་ཚོ་ཌི་སི་གསོལ་ཇ་མཆོད་པའི་ཞོར་ལ་ད་དེ་ཚོགས་འདུ་འདི་ཡིན་ནའི་ཡང་སྔ་མ་དྲགས་ག་ཟེར་དགོས་རེད། སྔ་དྲགས་ཟེར་ནའི་མ་འགྲིག་ཕྱི་དྲགས་ཟེར་ནའི་མ་འགྲིག་ལོ་གསར་སྐབས་མཚམས་སྡེ་བ་ལ་ང་ཚོ་ཚང་མ་ཚ་ཚ་འུར་འུར་བྱས་བྱས་སྐད་བཏང་དགོས་དོན་དེ་ག་འདྲས་ཡིན་ན། ད་ལོ་གསར་ད་སླེབས་འགྲོ་ཡོད་རེད། ཡོད་དུས་སྒང་ལ་ཡང་ང་ཚོ་དེ་ད་ནང་གི་ཨ་མ་ཡིན་ཙང་དུས་རྟག་ཏུ་ནང་ལ་སེམས་ཁྲལ་གནང་གི་ཡོད་ཙང་ནང་གི་ཨ་མ་ཡིན་ཙང་ནང་གི་འགན་བུད་མེད་ལ་ཡོད་རེད་ཞུ་གི་མེད། ད་ཡིན་ནའི་ཐུགས་ནང་ད་ངའི་ནང་ད་ང་མེད་བཞུགས་རིང་ག་ལ་བུང་ག་ཨམ་ཅོག་དེ་ག་འདྲས་ཆགས་ཡོད། ད་ལས་ང་ཚོའི་འབྲས་ཆང་དང་ད་ཕག་ཤ་རྙེད་རྒྱུ་དེ་ད་པཱ་ལགས་ག་འདྲས་ལ་ཆགས་ཡོང་ཟེར་བས་ལ། ཤ་སྐམ་རྒྱུ་དེ་སྐམ་ཡོང་མ་ཡོང་བྱས་བྱས་དེ་ཉི་མ་གཉིས་དེ་ཕྱེད་ཀ་ཚོགས་འདུ་ཚོགས་གནང་དགོས་ཡོད་རེད་དེ་ཐུགས་ལ་ད་ངའི་ནང་ལ་དངོས་གནས་རང་ད་ད་ལས་ལོ་གསར་དེ་ག་འདྲས་ཆགས་ཡོང་ཟེར་བྱས་ཕལ་ཆེར་ཐུགས་ཁྲལ་ཡོད་མདོག་ཁ་པོ་རེད་བསམ་དེ་ཐུགས་ཁག་བཅད་ཡོད་མ་རེད། གཅིག་བྱས་ན་ད་བུད་མེད་ནུས་སྟོབས་དང་འབྲེལ་བའི་ཡིན་དུས་སྒང་ལ་ནང་གི་པཱ་ལགས་ཚོ་ཡིན་པ་ཡིན་ནའི་ཡང་ད་ནང་ལ་ཨ་མ་ལགས་མེད་ན་དཔེ་བསགས་གི་འདུག་བ་བསམ་བསམ་གྱི་ཚོར་བ་ཆེན་པོ་ཅིག་སླེབས་སྲིད། དེ་སོང་ཙང་དངོས་གནས་རང་ཨ་མ་བཀའ་དྲིན་ཆེན་པོ་རེད་འདུག་བ། གཅིག་བྱས་ན་ཡང་ནང་པཱ་ལགས་ཀྱིས་སོ་སོ་གི་ལག་ཤེས་ད་ལྟ་བར་དུ་སྦས་གསང་བྱས་བཞག་བཏོན་བྱས་ད་རེས་དཔེ་སྡེར་ཁ་དང་ཕག་ཤ་རྙེད་ཡ་དང་འདི་གའི་ཚང་མ་སྔར་ལས་ལྷག་ཞིམ་པ་ཡོང་སྲིད། བྱས་པ་ཡིན་ན་ཡང་ཁོ་འགན་དེ་ཡང་ད་རིང་ནས་བཟུང་བྱས་ཡང་དགོས་ཡ་ལ་ཕན་ཐོགས་ཡོང་། ཡིན་ན་ཡང་ད་དེ་ད་ལན་ཚོགས་འདུ་འདི་ད་ད་རེས་ཆེད་དུ་མངགས་ནས་ཅིག་ཁ་ཚོགས་བྲེལ་བ་སུབ་སུབ་ཆགས་དགོས་དོན་གནས་སྟངས་འགའ་ཤས་ཤིག་ཡོད་རེད། གནས་གཏམ་བཟང་གཅིག་གཉིས་ཡོད་ད་ཡང་ལ་རེད། གཅིག་འདི་ད་གཙོ་བོ་ག་རེ་ཟེར་ན་ཕྱི་ཟླ་11ནང་དེ་ཨ་ཡེམ་སྐུ་ཚབ་ཁོ་རང་ཚོ་ཕེབས་འདུག་བ། བཀའ་འདྲི་གནང་ན་འགྲིག་རེད། དེ་བུད་མེད་ནུས་སྟོབས་འཕེལ་ཡག་གི་སྒྲིག་གཞི་དེ་འདྲའི་གཏན་འབེབས་བྱེད་ཀྱི་ཡོད། གལ་ཆེན་པོ་ཞེ་དྲག་ཞིག་འདུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཚོགས་འདུ་ཚོགས་ཡ་བྱུང་ན་ཡག་པོ་འདུག་བཟོས་སྐབས་ལ་ད་ཁོ་ཚོགས་འདུ་ཚོགས་པ་ལ་འགྲོ་སོང་དགོས་ཀྱི་ཡོད་རེད་བ། ཨ་ནི་ཨ་ཡེམ་ནས་འདི་འགྲོ་སོང་ང་ཚོ་བཏང་ཆོག་དེ་དུས་ང་ཚོ་ཁས་ལེན་ཞུས་པ་ཡིན། ད་ང་ཚོ་དངུལ་རྩིས་འགྲོ་སྟངས་ལ་ཁོ་རང་ཚོ་འདི་རེད་ཤག་ཕྱི་ཟླ་གསུམ་པའི་སྔོན་ལ། བྱེད་ཐུབ་ན་ཟེར། སྤྱི་འཐུས་གསུམ་པ་ལ་བྱེད་ཐུབ་ཡ་ཡོད་མ། གསུམ་བཅུའི་དུས་དྲན་གྲོས་ཚོགས་ཚོགས་ག་ཚོད་བྱེད་ཐུབ་ཡ་ཡོད་མ་རེད། དེ་སྐོར་བྱེད་ཐུབ་ན་ཟེར། དེ་ནས་NCA་ནས་ཞུ་དུས་སྒང་ལ་ཡང་དངུལ་རྩིས་འགྲོ་སྟངས་ཐོག་ནས་ད་འདི་སྤྱི་ཟླ་གསུམ་པའི་ནང་ཁུལ་བྱེད་དགོས་ཀྱི་ཡོད་རེད། ད་འདི་ལས་གནད་དོན་གལ་ཆེ་བ་འདི་ད་གཏམ་བཟང་བཟོ་འདྲ་བ་ཞིག་འདི་ག་རེ་རེད་ཟེར་ན། སྤྱི་ཟླ་གསུམ་པའི་ཚེས་12་འདི་བུད་མེད་ཉིན་མོ་སྲུང་བརྩི་བྱེད་ཡ་འདི་བཀའ་ཤག་ཐུགས་གཏན་འཁེལ་བསྡད་ཡོད་རེད། འདི་ས་གནས་འགོ་འཛིན་ཚོ་ལ་ཡིན་ན་ཡང་ང་ཚོས་ད་བཀོད་ཁྱབ་དེ་བཏང་གྲུབ་རེད། དེ་ཡིན་དུས་ད་འདི་སྔོན་མ་ང་ཁ་སང་བུད་མེད་ལྷན་ཚོགས་ཚོགས་ཆེན་འཚོགས་པའི་སྐབས་ལ། ཁོ་རང་ཚོ་དེ་དྲིལ་བསྒྲགས་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་ལ་ཡིན། ཕེབས་པའི་སྐབས་ལ་དམིགས་བསལ་ད་ལྟ་དེ་ཕལ་ཆེར་ཕེབས་ཡོད་མདོག་ཁ་པོ་རེད། ད་ལྟ་ལྡེ་ར་ལྡུན་ཁུལ་གྱི་ང་ཚོའི་ཚེ་རིང་དོན་ལྡན་གཞིས་ཆགས་རེད། ཁོ་རང་ཚོ་ཨ་ནི་ང་ཡོད་པའི་སྐབས་དཔེ་མིག་ཆུ་རང་བཏང་བྱས་ཁོ་ཚོ་འགའ་ཤས་ཤིག་འདུག་གསུངས་བྱས། ད་ང་ཚོ་བུད་མེད་ཉིན་མོ་བྱས་བྱས་ལོ་ལྟར་སྲུང་བརྩི་བྱེད་སྐོར་དེ་ཡོང་མཁན་སུ་གང་མི་འདུག་ཟེར། ད་བཀའ་ཤག་ཅིག་གནང་ཡ་མི་འདུག་བཀའ་བཏང་ཡ་མི་འདུག་བུད་མེད་དེ་རྒན་ལགས་ཉིན་མོ་ལ་ང་ཚོ་བུད་མེད་པ་ར་གང་ཅིག་ག་དུས་ནས་ཡར་ཡར་མར་མར་འགྲོ་ཡོད་དུས་སྒང་ལ། ཨ་ནི་ད་མི་མང་ཡོང་གི་མི་འདུག་ས་གནས་འགོ་འཛིན་གང་ཅི་ཐད་ནས་ནི་ཡོང་གི་མི་འདུག་ཅིག་བྱས་མི་འདུག་པས་བྱས་བྱས་ཚོར་བ་ཆེན་པོ་ངོས་ནས་ཞེ་པོ་གསུངས་སོང་། གསུང་དུས་སྐབས་ལ་དེ་ཁོ་གསུངས་པ་དང་ལམ་སང་ཨ་ནི་ཡང་བྱས་ཆོག་ཆོག་དེ་འདྲའི་གང་ཡོད་མ་རེད། བཀའ་ཤག་ལ་བཀའ་བསྡུར་གནང་དགོས་དགོས་པ་རེད། དེ་སོང་ཙང་ནི་ད་ཡིན་ན་ཡང་ནི་འདི་ད་ལྟ་འདི་བུད་མེད་ནུས་སྟོབས་འཕེལ་ཡག་གི་སྒྲིག་གཞི་གཏན་འབེབས་མ་བྱས་སྔོན་ནས། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ལྟའི་ནང་སྲིད་བཀའ་བློན་ནས་གསུངས་སོང་། ད་སྲིད་སྐྱོང་དབུས་པའི་ཕྱག་རོགས་བཀའ་བློན་རྣམ་པ་ཕྱི་རྒྱལ་ཁག་རེད། རྒྱ་གར་ནང་ལ་གོང་ས་མཆོག་བཀའ་སློབ་མང་པོ་མཇལ་ཡོད་རེད། ཨ་ནི་ག་དུས་ཡིན་ན་ཡང་ཨ་ནི་བུད་མེད་འདི་ཨ་ནི་ད་གཞན་ལས་བྱམས་སྙིང་རྗེ་ཆེ་ཡོད་པ། འགན་ཁུར་ཡིན་ན་ཡང་མང་ང་འཁྱེར་ཐུབ་མཁན་ཅིག་རེད། ཨ་ནི་ག་དུས་ཡིན་ན་ཡང་དཔེ་དང་སྦྲགས་ཅིག་སྒྲུང་གསུང་ཡ་དེ་ག་རེ་གསུང་རེད་ཟེར་ན། གནམ་གྲུ་ནང་ལ་གོང་ས་མཆོག་ཕེབས་པའི་སྐབས་ལ་ཨ་ནི་མཚན་གང་སྤུ་གུ་ཅིག་ངུས་བསྡད་ཀྱི་འདུག་ཟེར། ད་ངུ་བའི་སྐབས་ལ་ཨ་མ་འདི་གིས་རྦད་ཁོ་ར་སྤུ་གུ་ངུ་དུས་སྒང་ལ་ག་དུས་ནས་བྱམས་པོ་བྱས་བྱས་ད་འོ་མ་སྤྲད་དགོས་ཡ་དེ་ཚང་མ་བྱམས་པོ་བྱས། མཚན་གང་གཡོག་བྱས་སང་ཉིན་ཞོགས་ཀས་མིག་ཅིག་ཙམ་བཏང་ཞིག་མིག་དམར་པོ་ཆགས་བསྡད་ཀྱི་འདུག་པཱ་ལགས་རྦད་ཁོ་མཚན་གང་གནམ་གྲུ་ལ་ཉལ་བསྡད་བསྡད་ཀྱི་འདུག་དེ་ཡིན་དུས་ཨ་མ་གི་རང་ཤེད་ཀྱི་བརྩེ་བ་དང་བྱམས་སྙིང་རྗེ་ཡོད་ཡ་དེ་སྤུ་གུ་ལ་བྱམས་པོ་བྱེད་སྟངས་དང་སྙིང་རྗེ་ཡོད་པ་ད་རང་གི་རང་ཤེད་ཀྱི་དེ་ཡོད་རེད། མ་ཚད། ཉེ་བའི་ཆར་ནས་གོང་ས་མཆོག་བཀའ་ག་རེ་གནང་འདུག་ཟེར་ན། ད་བུད་མེད་འགོ་ཁྲིད་བྱུང་བ་ཡིན་ན། འགོ་ཁྲིད་བྱམས་སྙིང་རྗེ་དང་འགན་ཁུར་ཆེ་ཡ་འཁྱེར་མཁན་འགོ་ཁྲིད་ཡག་ཡོང་གི་རེད། གསུང་བ་མ་ཚད་ཉེ་ཆར་རྣམ་པ་ཚང་མས་གསན་ཡོད་མདོག་ཁ་པོ་རེད། དུས་རབས་20་པའི་ནང་ལ་དམག་འཁྲུག་མང་པོ་བྱུང་བྱས། ཨ་ནི་མི་སེར་ཁྲག་སྦྱོར་མང་པོ་བྱས་འདི་གའི་ཆ་ཚང་ཁྱོ་ག་འགོ་ཁྲིད་བྱས་བྱས་ད་བྱུང་བཞག་པ་ཅིག་རེད། དུས་རབས་21་པའི་ནང་ལ་བུད་མེད་འགོ་ཁྲིད་འཛམ་གླིང་ནང་བྱུང་ཐུབ་པ་ཡིན་པ་ཡིན་ན་ཞི་བདེ་གི་དུས་ཅིག་ཏན་ཏན་ལ་ཤར་གི་རེད་ཞེས་བྱས་གོང་ས་མཆོག་བཀའ་ད་ད་ལྟ་བར་དུ་གནང་བསྡད་དུས་སྒང་ལ་རང་བཞིན་གྱིས་བཀའ་ཤག་སྐབས་14་པ་ཡིན་ནའི་རེད། བཀའ་ཤག་སྐབས་15་ཡིན་པ་ཡིན་ནའི་རེད། གོང་ས་མཆོག་བཀའ་གནང་ན་འཕྲལ་དུ་ལག་བསྟར་བྱེད་དགོས་ཅེས་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། དེ་སྔ་ཡང་ཞུ་མྱོང་ཡོད་ལ། 2008་འདི་དམིགས་བསལ་ཚོགས་ཆེན་བཅར་བའི་སྐབས་ལ་ཤེས་ཡོན་འཐུས་ཤོར་ཞེ་པོ་ཕྱིན་བཞག་འདི་ང་ཚོས་བྱེད་ཐུབ་ཡ་ཅིག་རེད་བ། ཞེས་གསུངས་དུས་སྒང་ལ་བཀའ་ཤག་སྐབས་14་པའི་སྐབས་ད་ང་བཀའ་བློན་ཁྲི་པ་བདམས་པ་དང་ད་ཤེས་ཡོན་གལ་ཆེ་ཤོས་ཡིན་བརྩིས་པའི་ཐོག་ནས་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུ་དགོས་དོན་གཙོ་བོ་གཅིག་ད་ག་རང་ཡིན། ད་ནང་བཞིན་ཁ་སང་གོང་མ་བུད་མེད་ཚོགས་ཆེན་སྐབས་ལ་ཡ་ང་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་འདི་བཀའ་གནང་གི་འདུག་ཁ་སང་དེ་བུད་མེད་ཁོ་རང་ཚོ་དེ་མཇལ་ཁ་ཞིག་ཕེབས་སོང་། དེ་དུས་ཁོང་གོང་ས་མཆོག་ནས་གསུངས་པ་ཡིན་ཙང་མི་འབོར་འཕེལ་རྒྱས་བྱེད་ཡ་ཆེད་དུ་གཅིག་བྱས་མི་འདུག་པས། མ་གཞི་ང་འཛིན་སྐྱོང་ལ་སྲིད་སྐྱོང་ལ་བཀའ་སྤྱི་གནང་གི་ཡིན་ཞེས་བྱས་དེ་འདྲས་གསུངས་ཡོད་ཞེས་བཀའ་གནང་གི་འདུག་དེ་གནང་བ་དང་ང་ཚོ་ཨ་ནི་སྤུ་གུ་གསུམ་པ་སྐྱེས་པ་ཡིན་པ་ཡིན་ན་ད་འདི་ལ་དམིགས་བསལ་ང་ཚོའི་མཐུན་རྐྱེན་སྦྱར་ཡ་དེ་འཛིན་སྐྱོང་འགན་རེད། ད་ཡང་འདི་ཡང་འདི་ཞུ་གི་མེད་ད། སྤུ་གུ་སྐྱེ་ཡ་དེ་ཡང་ཨ་མའི་འགན་རེད་ཞུ་གི་མེད་ད། ད་རང་བཞིན་གྱི་ཆགས་ཡོད་དུས་སྐབས་ལ་ད་མི་འབོར་འཕེལ་ཡ་ལ་པཱ་ལགས་ཨ་མ་ལགས་གཉིས་ཀ་འགན་ཡོད་རེད། ཡོད་པ་ཡིན་ནའི་གོང་ས་མཆོག་བཀའ་གནང་ཡོང་དུས་སྐབས་ལ། བཀའ་གནང་ཡོང་དུས་སྐབས་ལ་ད་དེ་སྒྲུབ་དགོས་པ་རེད་བ། སྒྲུབ་པ་ལ་ཨ་ནི་འཛིན་སྐྱོང་ཐོག་ནས་ག་རེ་བྱས་ཟེར་ན་མཐུན་རྐྱེན་སྦྱར་ཡ་དེ་རེད་ད། ད་སྤུ་གུ་གསུམ་པ་སྐྱེ་མཁན་གྱི་ཕ་མ་ཚོ་ལ་དཔལ་འབྱོར་ཐོག་ནས་ཤེས་ཡོན་ཐོག་ནས་འཕྲོད་བསྟེན་ཐོག་ནས་ག་རེ་བྱས་ཡ་རེད། འཕྲོད་བསྟེན་ཐོག་འཕྲོད་བསྟེན་ལས་ཁུངས་མཐུན་རྐྱེན་སྦྱར་དགོས་རེད། ཤེས་རིག་ཐོག་ནས་ཕྲུ་གུ་སྐྱེས་པ་དང་ལོ་5་མ་ཟིན་བར་དུ་ཕལ་ཆེར་སྒོར་མོ་500་500་གནང་ཡ། ད་མ་གཞི་དེ་ཤེས་རིག་བཀའ་བློན་དང་འཕྲོད་བསྟེན་བཀའ་བློན་དཔལ་འབྱོར་བཀའ་བློན་ཁོང་ཚང་མས་བཀའ་གནང་གི་རེད། དེ་གའི་ཚང་མ་གསུང་གི་རེད། དེ་ནས་ནི་འཛིན་གྲྭ་དང་པོ་ནས་བྱས་འཛིན་གྲྭ་12་བར་དུ་སློབ་གྲྭ་ག་པར་བཏང་གི་ཡིན་པ་ཡིན་ནའི་རིན་མེད་ཐོག་ནས་བཏང་ཡ་ཡོད་པ། ཨ་ནི་མཐོ་སློབ་འགྲོ་ཡ་ཡིན་པ་ཡིན་ནའི་ནམ་རྒྱུན་ཡིན་ན་ཤེས་རིག་སློབ་ཡོན་རག་པ་ལ་75%་རག་དགོས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་ཕྲུ་གུ་གསུམ་པ་ཡིན་པ་ཡིན་ན་ལས་བྱེད་གཅིག་མཚུངས་བྱས་བྱས་60%་ལོན་པ་ཡིན་ན་སློབ་ཡོན་ཆ་ཚང་རག་གི་རེད་བྱས་བྱས། ད་ཕྲུ་གུ་གསུམ་པ་ཡིན་ན། ད་ག་ནང་བཞིན་ཨ་ནི་ཚོང་ཐོག་ནས་ཡིན་པ་ཡིན་ནའི་ཡང་ཚོང་གི་ལས་གཞི་ད་ཡར་ཐོན་ཚོང་ལས་ཀྱི་ལས་གཞི་འདི་སྤེལ་བའི་སྐབས་འདི་ནང་ལ་བུད་མེད་ཆ་ཤས་ལེན་ཡ་ལ་ག་རེ་བྱས་ཡ་རེད། གོང་ས་མཆོག་ནས་ང་ཚོ་སྤྱི་ཚོགས་ནང་མི་ལི་ནེར་བི་ལི་ནེར་དགོས་རེད་བྱེད་དུས་སྒང་ལ་མི་མང་ཡོངས་རྫོགས་ནང་དགོས་རེད་གསུང་དགོས་རེད། གསུང་བའི་སྐབས་ལ་ད་དེ་མཐུན་རྐྱེན་བྱ་ཡ་ང་ཚོའི་འགན་རེད། དེ་ལ་ང་ཚོའི་གི་ཡང་ཡར་ཐོན་ཅན་གྱི་ཚོང་ལས་བྱས་བྱས་ད་ཨེན་ཊར་པི་རི་ནར་ཤིབ་ཀྱི་ལས་གཞི་ཞིག་སྤེལ་བཞག་ཡ་རེད། ཨ་ནི་ད་ཡོངས་གྲགས་འདི་ཚང་མས་མཁྱེན་གྱི་ཡོད་རེད། ད་འདི་དགེ་བཤེས་མ་གི་ལག་ཁྱེར་ཐོག་ནས་ཡིན་པ་ཡིན་ན་ཡང་དེ་སྔ་ནས་གོང་ས་མཆོག་བཀའ་སློབ་ལམ་སྟོན་རིམ་པ་ཕེབས་པ་བྱས། བཀའ་ཤག་སྐབས་ཤུལ་ཤུལ་བ་ཡིན་པ་ཡིན་ན་ཡང་ད་དགེ་བཤེས་མ་ལག་ཁྱེར་གནང་ཐུབ་པ་དགོས་ཀྱི་འདུག་བྱས་བྱས་འབད་བརྩོན་ཞུས་བྱས། ད་མང་པོ་ཅིག་གིས་འབད་བརྩོན་ཞུས་ཡོད་རེད། ད་འདི་ལ་ཡིན་ནའི་བཀའ་ཤག་ཐོག་ནས་འགན་འཁུར་གནང་ཡ། ཆོས་རིག་ལས་ཁུངས་ཐོག་ནས་འགན་འཁུར་གནང་ཡ་འདི་གའི་ཆ་ཚང་ང་ཚོས་གནང་བཞིན་འགྲོ་བསྡད་ཀྱི་ཡོད། འདི་སོང་ཙང་གཙོ་བོ་ཞུ་ཡ་འདི་གོང་ས་མཆོག་བཀའ་གནང་བ་ཡིན་ན་སྒྲུབ་ཡ་འདི་ང་ཚོའི་འགན་རེད། ད་གོང་ས་མཆོག་གི་དགོངས་པ་ལ་དུས་རབས་21་པ་འདི་ནི་བུད་མེད་ཀྱི་འགོ་ཁྲིད་ཀྱི་རྒྱལ་ཁབ་སྐྱོང་བ་ཡིན་པ་ཡིན་ན་ཞི་བདེ་གི་དུས་རབས་ཅིག་ཡོང་གི་རེད་ཞེས་བྱས་བཀའ་གནང་ཡོང་དུས་སྐབས་ལ་ད་འདི་སྒྲུབ་པ་ལ་མཐུན་རྐྱེན་བཞག་ཡ་ང་ཚོའི་རེད། ཡ་ང་ཚོའི་འགན་རེད། ད་བཀའ་ཤག་འདི་སོང་ཙང་ད་ལན་ང་ཚོའི་ད་བུད་མེད་ནུས་སྟོབས་འཕེལ་ཡག་གི་སྒྲིག་གཞི་འདི་གཏན་འབེབས་བྱས་བསྡད་ཡོད་རེད། ད་འདི་ལག་བསྟར་བྱས་པ་ལ་ག་འདྲ་བྱེད་དགོས་རེད་བྱས་ཡོང་དུས་སྒང་ལ་ད་ང་ཚོའི་ཐབས་ལམ་གཉིས་ཡོད་རེད། གཅིག་སྒྲིག་གཞི་གཏན་འབེབས་བྱས་པ་ཡིན། ཨ་ནི་གསལ་བསྒྲགས་བྱས་བཞག་པ་ཡིན་ན་ཕྱོགས་གཅིག་ནས་བཀའ་ཤག་གི་འགན་འདི་བསྒྲུབས་པ་རེད། ཡིན་ན་ཡང་དེ་འདྲའི་མ་བྱས་པ་བྱས། ད་དེ་ལ་བུད་མེད་ཉིན་མོ་ཞེས་བྱས་སྲུང་བརྩི་བྱས་པ་ཡིན་ན་ཉིན་མོ་གཅིག་ཡོད་པ་ཡིན་ན་དམིགས་བསལ་དོ་སྣང་ཡོང་ཡ་དང་འདིའི་ཉིན་མོ་ལ་བུད་མེད་སྐོར་ནས་བཀའ་བསྡུར་མང་པོ་གནང་ཡ་སྤྱི་ཚོགས་ནང་ལ་བགྲོ་གླེང་ལངས་ཡ་ཅིག་ཡོང་ས་རེད། གཅིག་འདི་རེད། གཉིས་པ་འདི་ད་ཡང་ཡོང་གི་རེད་ཞེས་བྱས་ང་ཚོས་ས་གནས་འགོ་འཛིན་ལ་བཀོད་ཁྱབ་བཏང་གི་རེད། སྤྱི་ཟླ་3་པའི་ཚེས་12་ཉིན་མོ་བུད་མེད་ཉིན་མོ་སྲུང་བརྩི་བྱས་པའི་སྐབས་ལ། ཡང་ས་གནས་འགའ་ཤས་ལ་གོ་རྟོགས་ཡོད་དང་མེད། གནས་ཚུལ་ཆ་ཚང་འབྱོར་དང་མ་འབྱོར་བྱས་པའི་ཐོག་ནས་ཡང་འཐུས་ཤོར་ཕྱིན་བཞག་པ། ཡང་ཁོ་ཉིན་མོ་འདིའི་ཉིན་མོ་ཚགས་ཚུད་མ་བྱུང་ན་འགྲིག་གི་མི་འདུག་འདི་སོང་ཙང་3་པའི་12་སྔོན་ལ་ང་ཚོ་ཚོགས་འདུ་ཚོགས་ཐུབ་པ་ཡིན་པ་ཡིན་ན། ས་གནས་འགོ་འཛིན་ཡོད་པའི་ཐོག་ས་གནས་ཁག་གི་བུད་མེད་ཆ་ད་སྐུ་ཚབ་གང་མང་མང་ཡོད་པའི་ཐོག་ཚོགས་འདུ་ཚོགས་བྱས་ཉི་མ་གཉིས་དང་ཕྱེད་ཀ་འདི་ནང་ལ་བུད་མེད་ནུས་སྟོབས་འཕེལ་ཡག་གི་ད་འདི་སྲིད་ཇུས་ཡོད་བཞག་པའི་ཐོག་ལ་ལག་བསྟར་བྱས་དོན་དག་ག་རེ་ག་རེ་བྱེད་དགོས་ཀྱི་རེད། 3་པའི་12་སྲུང་བརྩི་བྱས་པའི་སྐབས་ལ་ག་རེ་ག་རེ་བྱེད་དགོས་ཀྱི་རེད། འདི་གའི་ཚང་མ་བཀའ་བསྡུར་ལྷུག་པོ་བྱུང་བ་ཡིན་པ་ཡིན་ན། ས་གནས་ལ་3་པའི་12་ནས་རྗེས་སུ་ལག་བསྟར་བྱེད་པའི་སྐབས་ལ་ཚགས་ཚུད་པ་དང་ཁྱབ་ཆེ་ཡ་ཡོང་གི་རེད་བསམ་པའི་ཐོག་ནས་ད་3་པའི་12་སྔོན་ལ། རྣམ་པ་ཚོ་དེ་ཕེབས་རོགས་གྱིས། ཨ་ནི་དངུལ་རྩིས་ཐོག་ནས་རེད། 3་པའི་12་སྔོན་ལ་བྱུང་བ་ཡིན་ན་ད་ད་ལན་ས་གནས་འགོ་འཛིན་རྣམ་པ་ཚོ་མཁྱེན་གྱི་རེད་ལ། ད་ག་ནང་བཞིན་ས་གནས་ནས་བུད་མེད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། མཐའ་མ་དེ་ལ་སྲིད་ཇུས་དེ་ཚགས་ཚུད་པོ་བྱུང་དང་མ་བྱུང་དེ་ས་གནས་ས་ཐོག་ནས་དོ་བདག་སོ་སོ་ནས་ལག་བསྟར་གནང་ཡ་འདི་ཐོག་ནས་འདི་ལ་རག་ལུས་ཀྱི་རེད་མ་གཏོགས། དེ་ནས་བཀོད་ཁྱབ་གཅིག་གཉིས་ཀྱིས་ལམ་སང་བུད་མེད་ཀྱི་ནུས་པ་འདི་འཕེལ་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ང་ཚོ་ཚང་མ་རྣམ་པ་ཚང་མ་དེ་ཕེབས་རོགས་གྱིས་ཞེས་བྱས། ད་ཚ་ཚ་འུར་འུར་ད་ལོ་གསར་སྔས་དེ་བ་ལ་ང་ཚོ་བུ་ཨ་མཆོག་ཡིན་ནའི་ཡང་ད་བློས་བཏང་གནང་དགོས་དགོས་རྒྱུ་མཚན་གཙོ་བོ་འདི་ད་ལན་ག་སོ་3་པའི་12་དངོས་འདི་རེད། དེ་སོང་ཙང་ངས་ཡང་གནས་ཚུལ་རྣམ་པ་ཚོ་གཏམ་བཟང་ཞུ་ཡ་གཅིག་ཡོད་ཞེས་གཅིག་འདི་ཡིན། ཨ་ནི་གོང་ས་མཆོག་ལ་བུད་མེད་ནུས་སྟོབས་འཕེལ་ཡ་གི་སྲིད་བྱུས་དང་འབྲེལ་བ་ད་ལྟ་བར་ཚོགས་འདུ་ཆ་ཚང་སྙན་སེང་ཞུས་ཡིན། ཞེ་དྲག་ཡག་པོ་བྱུང་ཤག་ཞེས་བྱས་བཀའ་གནང་གི་འདུག་གནང་བ་མ་ཚད། ཨ་ནི་གནངས་ཉིན་ཀ་ཞོགས་ཀའི་ཆུ་ཚོད་8་པ་གོང་ས་མཆོག་དང་རྣམ་པ་ཚང་མ་མཇལ་ཁ་གྲ་སྒྲིག་ཞུས་བཞག་ཡོད་ཅེས་ཞུ་ཡ་ཡིན་པ་རེད། འདི་མཉམ་དུ་ད་རིང་དགོང་དག་ཟློས་གར་ལ་ཡིན་ནའི་ཡང་གཞས་སྣ་འཁྲབ་སྟོན་བཅས་གྲ་སྒྲིག་བྱས་བཞག་ཡོད་ཞེས་ཞུ་ཡ་ཡིན་པ་རེད། ད་དེ་ག་ས་ང་ཚོའི་ཚོགས་ཁང་དེ་ཏོག་ཙམ་ད་བུད་མེད་ཚོགས་བཅར་མང་ཕེབས་བྱས་ཏེ་ཏོག་ཙམ་ཙི་རི་གུ་རི་དེ་ཆགས་བསྡད་ཤག་དེ་ང་ཚོ་སྡིངས་ཆ་སྒང་ལ་ཡིན་ནའི་ཡང་ཏོག་ཙམ་ཙི་རི་གུ་རི་ཆགས་བསྡད་འདུག་ཡིན་ནའི་རྡ་རམ་ས་ལ་དགུན་ཁ་ཡིན་ཙང་ ཕྱི་ལོགས་ཆར་པ་ཡང་ཏོག་ཙམ་རྒྱག་གི་འདུག་ཆར་པ་བརྒྱབ་རྟེན་འབྲེལ་ཡག་པོ་བྱས། ད་ནས་ཚོགས་འདུ་ཚོགས་ཁ་ལ་ཉི་མ་ཤར་ཡོང་དུས་རྟེན་འབྲེལ་འདི་ལས་ལྷག་ཕལ་ཆེར་བུད་མེད་ནུས་སྟོབས་འཕེལ་ཡ་ཡིན་པའི་རྟགས་མཚན་དང་གསལ་པོ་ཞེ་དྲག་འདུག་ཅེས་ཞུ་ཡ་ཡིན། རྣམ་པ་ཚོ་དྲོ་སང་སང་བྱས་བྱས་ཉི་མ་གཉིས་དང་ཚོགས་འདུ་ཚོགས་ཐུབ་ཡ་གི་རེ་བ་དེ་ཞུ་གི་ཡོད། ད་ཁ་སང་གོང་ས་མཆོག་ནས་ད་བུད་མེད་ནུས་སྟོབས་འཕེལ་ཡ་སྐོར་ནས་ད་དགེ་བཤེས་མ་གི་ཨ་ནི་མཛད་སྒོ་སྐབས་ལ་གསུངས་སོང་། ད་རིང་དགེ་བཤེས་མ་ལག་ཁྱེར་གནང་ཡ་འདི་གོང་ས་མཆོག་དགོངས་པ་ལ་དེ་སྔ་ནས་ཡོད་བཞག་པ། བཀའ་སློབ་རིམ་པ་གནང་བཞག་པ། འདི་འདྲས་ཅིག་ཡིན། ཡིན་ནའི་ངས་ཁྱེད་རང་ཚོ་ལ་དཔེ་ལེགས་བཤད་བྱས། དགེ་བཤེས་མ་ལག་ཁྱེར་གནང་བཞག་པ་མེན་ད། འདི་གསུངས་སོང་། འདི་ཡང་གནད་འགག་ཞེ་དྲག་མཐོང་སོང་། ཁ་སང་དེ་དུས་སྐབས་ལ་བཀའ་ཤག་ནས་ཞུ་རྒྱུ་བྱུང་ཡོད། གང་ཟེར་ན་ང་ཚོའི་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་བུད་མེད་ནུས་སྟོབས་འཕེལ་ཡ་ཟེར་ཏེ་ཆེད་དུ་མངགས་ནས་ནུས་སྟོབས་འཕེལ་ཡ་བྱས་བྱས་ཆེད་དུ་ཐ་སྙད་འདི་ངོས་འཛིན་བྱས་པའི་ཐོག་ནས་བེད་སྤྱོད་བཏང་བཞག་ཡོད་ལ། ད་ག་རང་ཨ་ནི་ལག་བསྟར་བྱས་ཐོག་འགྲོ་བྱས་ཡོད། མ་གཏོགས་གཅིག་པ་ཡང་ང་ཚོའི་དབྱེ་འབྱེད་ཡོད་པ་བྱས། དབྱེ་འབྱེད་མེད་པ་བྱས། འདྲ་མཉམ་མེད་པ་བྱས། འདྲ་མཉམ་ཡོད་ཡག་གཙོ་བོ་གཞི་བཞག་པའི་ཐོག་ནས་མེད། དབྱེ་འབྱེད་མི་འདུག་ཟེར་གོ་མ་རེད་ད། འདྲ་མཉམ་འདུག་ཟེར་གོ་མ་རེད་ད། འདྲ་མཉམ་མེད་པའི་གནད་དོན་དང་དབྱེ་འབྱེད་མེད་པའི་གནད་དོན་ཡོང་གི་ཡོད་རེད། ནས་གཙོ་བོ་འདི་བཞག་པའི་ཐོག་ནས་མེད། གཙོ་བོ་འདི་བུད་མེད་ནུས་སྟོབས་འཕེལ་ཡག་ཆེད་དུ་ཡིན། ད་འདི་ལ་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད་རེད། ག་རེ་ཡོད་རེད་ཟེར་ན། བཅའ་ཁྲིམས་ཐོག་ནས། ད་ནང་བཞིན་ཁྲིམས་དང་སྒྲིག་གཞི་ཐོག་ནས། བོད་མི་སྒྲིག་འཛུགས་ཀྱི་དུས་རྒྱུན་དུ་འཛིན་སྐྱོང་ལག་བསྟར་བྱས་ཐོག་ནས་བུད་མེད་ལ་དབྱེ་འབྱེད་ཡོད་རེད་ཟེར་ན་དབྱེ་འབྱེད་སྤུ་ཙམ་ཞིག་ཡོད་མ་རེད། འདྲ་མཉམ་རང་ཐོག་འགྲོ་བསྡད་ཡོད་རེད། མ་ཟད་1960་ཐམ་པའི་གི་རྩ་ཁྲིམས་ཀྱི་ཟིན་བྲིས་ནང་ལ་ཡིན་ནའི་རེད། 63་གྱི་རྩ་ཁྲིམས་ནང་ལ་ཡིན་ནའི་རེད། 63་ལ་བུད་མེད་ལ་གྲོས་ཚོགས་ནང་ལ་སྐུ་ཚབ་གནང་ཡ་དེ་ཡིན་པ་ཡིན་ནའི་ཡང་འདི་གས་གོང་ས་མཆོག་ནས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་60་རེ་གང་ནས། བུད་མེད་ནུས་སྟོབས་འཕེལ་དགོས་ཀྱི་འདུག་བུད་མེད་ཡིན་པ་ཡིན་ནའི་ཡང་འདྲ་མཉམ་ཐོག་ནས་ཨ་ནི་རྩ་དོན་རྩོད་དགོས་ཀྱི་འདུག་བྱས་བྱས་དགོངས་པ་ཡོད་པའི་ཐོག་ནས་ཨ་ནི་གྲོས་ཚོགས་ལ་ཡིན་པ་ཡིན་ནའི་སྐུ་ཚབ་ས་63་གནང་ཡོད་ཟེར་དུས་ཁོང་སུའུ་ཙེར་ལན་ལྟ་བུ་ཡིན་པ་ཡིན་ན་1970་དོན་གྲངས་ལ་ཡིན་པ་ཡིན་ནའི་བུད་མེད་སྐུ་ཚབ་ཡོད་མ་རེད། ད་ལན་ད་གོང་ས་མཆོག་ད་གྲོས་ཚོགས་ལ་བུད་མེད་ཀྱི་ཞབས་བཀྱག་དགོས་རེད་ཞེས་བྱས་བཀའ་གནང་བ་བརྟེན་ནས། ད་ལྟ་ཡིན་ནའི་ཡང་ད་ལན་གྲོས་ཚོགས་ནང་ལ་ཡིན་ནའི་ཡང་བུད་མེད་ཀྱི་སྐུ་ཚབ་20%་ཡོད་རེད། ཨ་རི་ལྟ་བུ་ཡིན་པ་ཡིན་ན་19%་ལ་ཡོད་མ་རེད། དེ་དུས་ངས་ཨ་རི་ལ་ཡོད་པའི་སྐབས་ལ་ཨ་ནི་གྲོས་ཚོགས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་སོང་། ང་ཚོའི་བརྒྱ་ཆ་བཀོད་པ་ཡིན་ན་ང་ཚོའི་བརྒྱ་ཆ་སྐུ་ཚབ་བརྒྱ་ཆ་མང་ང་ཡོད་ད། རྒྱ་གར་གྱི་གྲོས་ཚོགས་ཀྱི་བརྒྱ་ཆ་བཀོད་པ་ཡིན་ན་ང་ཚོའི་གྲོས་ཚོགས་ཀྱི་བརྒྱ་ཆ་བཀོད་པ་ཡིན་ན་ང་ཚོ་མང་ང་ཡོད་རེད། དེ་ཡོད་དུས་སྐབས་ལ་ཨ་ནི་དབྱེ་འབྱེད་གཞི་བཞག་པའི་ཐོག་ནས་འདྲ་མཉམ་མེད་པའི་ཐོག་ནས་འདྲ་མཉམ་བཟོ་ཡ་དེ་མེད། ང་ཚོས་ནུས་པ་གོང་འཕེལ་བཏང་ཡ་དེ་ཡིན། ད་འདི་ཞུ་དགོས་དོན་དེ་ག་རེ་ཟེར་ན། དཔེར་ན་ཆ་བཞག་ད་ཤེས་རིག་བཀའ་བློན་གསུང་གི་རེད། ཤེས་ཡོན་ཐོག་ནས་འཛིན་གྲྭ་12་ཐོན་མཁན་བུ་མོ་52%་ཆགས་བསྡད་ཡོད་རེད། བུ་48%་ཆགས་ཡོད་རེད། ད་མཐོ་སློབ་ལ་འགྲོ་མཁན་བུད་མེད་50%་53 54་ཆགས་འགྲོ་གི་རེད། ད་བུ་46%་47་ཆགས་ཀྱི་ཡོད་རེད་པ། ད་བོད་མི་སྒྲིག་འཛུགས་ནས་གཉིས་ཀ་ལ་འདྲ་མཉམ་དགོས་ཀྱི་རེད་བྱས་བྱས་གསུངས་པ་ཡིན་པ་ཡིན་ན། ད་བུད་མེད་ལ་སློབ་ཡོན་50%་གནང་དགོས་ཀྱི་ཡོད་རེད། བུ་ལ་50%་གནང་དགོས་ཀྱི་ཡོད་རེད། དེ་གནང་གི་ཡོད་མ་རེད། ད་ནི་ཤེས་རིག་ལས་ཁུངས་ནས་བུད་མེད་52%། 53 55 60་ཐམ་པ་བྱུང་བ་ཡིན་ནའི་ཡང་སློབ་ཡོན་མང་ང་བུད་མེད་གནང་ཡ་རེད། བྱུང་བ་ཡིན་ན་རེད་ད། བུ་མང་ང་བྱུང་ན་བུ་གནང་ཡ། ནུས་པ་ཡོད་ཤག་པ་དེ་ཆ་ཚང་སྤུངས་པའི་ཐོག་ནས་མཐུན་རྐྱེན་སྦྱར་ཡ་དེ་རེད། འདྲ་མཉམ་ཡིན་ཟེར་ལབ་བསྡད་པ་ཅིག་བཀག་དགོས་ཀྱི་ཡོད་རེད་པ། ད་ག་ནང་བཞིན་དགེ་བཤེས་མ་ལག་ཁྱེར་ཕུལ་ཡ་དེ་ཡིན་པ་ཡིན་ནའི་ཡང་། ཨ་ནི་དགེ་འདུན་པ་ལ་དགེ་བཤེས་ལག་ཁྱེར་ཡོད་རེད། དེ་སོང་ཙང་བཙུན་མ་ཚོ་ལ་དགེ་བཤེས་ལག་ཁྱེར་ཕུལ་དགོས། དགེ་བཤེས་མ་ལག་ཁྱེར་ཕུལ་དགོས་རེད། དེ་བྱས་པ་ཡིན་ན་འདྲ་མཉམ་ཆགས་ཀྱི་འདུག་དེ་མ་རེད། དེ་ག་རེ་ཟེར་ན། དགེ་འདུན་པ་ཚོ་གིས་ང་ཚོའི་ནང་པ་སངས་རྒྱས་པའི་གི་བསྟན་པ་འདི་འཛམ་གླིང་ཡོངས་ལ་དར་སྤེལ་གནང་ཡ་གནང་གི་ཡོད་རེད། འདི་ལ་དགེ་བཤེས་ཀྱི་ལག་ཁྱེར་གྱི་མཐུན་རྐྱེན་འདི་གི་ཐུགས་ཕན་གསོས་ཀྱི་ཡོད་རེད། དེ་སོང་ཙང་བཙུན་མ་ཚོ་ལ་ཡིན་པ་ཡིན་ནའི་ཡང་དགེ་བཤེས་མ་གི་ལག་ཁྱེར་གནང་བ་ཡིན་པ་ཡིན་ན། ད་ག་ནང་བཞིན་འཛམ་གླིང་ཡོངས་ལ་བསྟན་པ་དར་ཐུབ་ཡ་ལ་ཕན་གི། འདི་སོང་ཙང་ནུས་པ་འཕེལ་ཡ་ཆེད་དུ་དགེ་བཤེས་མ་ལག་ཁྱེར་གནང་རེད་མ་གཏོགས། ཨ་ནི་ཡང་དགེ་བཤེས་ཡོད་པ་ཚོ་དགེ་བཤེས་མ་བྱས་པ་འདྲ་མཉམ་ཆགས་རེད། ད་ད་རིང་གི་ཚར་བ་རེད་པ། དམིགས་ཡུལ་འདི། མཐའ་མའི་དམིགས་ཡུལ་འདི་འདྲ་མཉམ་བཟོ་ཡ་མ་རེད། མཐའ་མའི་དམིགས་ཡུལ་འདི་བོད་མི་ཡོངས་རྫོགས་ཀྱི་ནུས་པ་འཕེལ་ཡ་དེ་རེད། དེ་གསུངས་ཡོང་དུས་ག་ལ་ད། དགེ་བཤེས་མ་ཡིན་ནའི་རེད། ལག་ཁྱེར་ཡིན་པ་ཡིན་ནའི་རེད། ད་སློབ་ཡོན་ཡིན་པ་ཡིན་ནའི་རེད། ཚོང་ཐོག་ནས་ཡིན་པ་ཡིན་ནའི་རེད། འཕྲོད་བསྟེན་ཐོག་ནས་ཡིན་པ་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ང་ཚོའི་བོད་མི་ས་ཡ་དྲུག་གི་ནུས་པ་ཆ་ཚང་སྟོན་ཐུབ་དགོས་ཀྱི་འདུག་སྟོན་པ་ལ་མཐུན་རྐྱེན་ག་རེ་སྦྱར་དགོས་ཡིན་ནའི་སྦྱར་དགོས་ཀྱི་འདུག་དཔེར་ན་ལས་བྱེད་ནང་ལ་ཡིན་པ་ཡིན་ནའི་ཡང་ད་ལྟའི་ཆ་ལ་45%བུད་མེད་ཆགས་བསྡད་ཀྱི་ཡོད་རེད། འཕྲོད་བསྟེན་ལས་ཁུངས་ལ་ཡིན་པ་ཡིན་ན་52%། 53་ཅིག་བུད་མེད་ཆགས་བསྡད་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ལ་48%ཆགས་བསྡད་ཀྱི་ཡོད་རེད། སྲི་ཞུ་བ་ལས་བྱེད་རང་བྱས་པ་ཡིན་པ་ཡིན་ན་ད་ལྟ་ཡིན་ནའི་ཡང་37%་38་ཆགས་བསྡད་ཀྱི་ཡོད། དེ་ནས་ཡང་ཉེ་བའི་ཆ་ནས་ད་འཛུལ་ཞུགས་བྱེད་མཁན་ནང་ལ་བུད་མེད་མང་ང་ཡོང་བསྡད་མཁན་བཟོ་འདྲ་ཆགས་ཀྱི་འདུག་དེ་ཡོང་དུས་ག་ལ་ང་ཚོའི་1994་ལོ་ལ་བུད་མེད་ཀྱི་ཚོགས་པ། བུད་མེད་ལྷན་ཚོགས་བཙུགས་བྱས་གོང་ས་མཆོག་བཀའ་སློབ་གནང་བ་ནས་བྱས་བྱས་བུད་མེད་ནུས་སྟོབས་སྤེལ་ཡག་གི་ཨ་ནི་གོ་རྟོགས་སྤེལ་ཡག་དང་། ད་ག་ནང་བཞིན་2008་ལོ་ལ་བཀའ་ཤག་གིས་བུད་མེད་ནུས་སྟོབས་སྤེལ་ཡག་གི་སྲིད་བྱུས་དེ་གཏན་འབེབས་བྱས་ནས་བྱས་བྱས་ལག་བསྟར་བྱས་བྱས་ཡར་རྒྱས་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད། འཕྲོད་བསྟེན་ཐོག་ནས། ཤེས་ཡོན་ཐོག་ནས། དཔལ་འབྱོར་ཐོག་ནས། ཡིན་ནའི་ཡར་རྒྱས་ལ་མཐའ་མེད་ཡོང་དུས་སྒང་ལ། གོང་ས་མཆོག་དགོངས་པ་ལ་ཡིན་ནའི་ཡང་དགོངས་པ་ཧ་ལས་པའི་དགོངས་པ་ཆེན་པོ་ཡིན་དུས་སྐབས་ལ་འདི་སྒྲུབ་ཡ་ཆེད་དུ་ད་ལན་ནུས་སྟོབས་འཕེལ་ཡག་གི་སྲིད་བྱུས་འདི་ཐོག་ཚང་མས་ཀྱི་དགོངས་ཚུལ་དུ་སྤུངས་པའི་ཐོག་ས་གནས་ས་ཐོག་ནས་ལག་བསྟར་བྱེད་ཐུབ་པ་ཡིན་པ་ཡིན་ན་ཏན་ཏན་རང་ཨ་ནི་ནུས་སྟོབས་གོང་འཕེལ་བཏང་ཐུབ་ཀྱི་རེད་བསམ་པའི་ཐོག་ནས་ད་ལན་ཚོགས་འདུ་འདི་ནང་ལ་ཉི་མ་ཕྱེད་ཀ་འདི་ནང་ལ་ཨ་ནི་ཁོ་དོན་ཚན་བདུན་ཅིག་ཡོད་རེད། ད་ང་ཚོས་འདི་ཐོག་ལ་བཀའ་བསྡུར་གནང་། ཉི་མ་ཕྱེད་ཀ་འདི་ནང་ལ་ཚོགས་བཅར་བ་ནང་ལ་དགོངས་ཚུལ་ཡག་ཐོག་བྱས་ལག་བསྟར་བྱས་ཏེ་མཐའ་མ་འདི་ལ་འདི་ཚགས་ཚུད་ཡོང་དང་མ་ཐུབ། ནུས་སྟོབས་འཕེལ་ཐུབ་དང་མ་ཐུབ་འདི་ས་གནས་ས་ཐོག་དོ་བདག་རག་ལས་ཀྱི་རེད་མ་གཏོགས་གཅིག་པ་ཡང་བཀའ་ཤག་མཛུབ་གུ་བཙུགས་བྱས་སྲིད་བྱུས་འདི་མཐོ་དྲགས་ཤག་དམའ་དྲགས་ཤག་གསུངས་བསྡད་པ་ཡིན་ན་འདི་ལ་ག་རེ་ཟེར་དགོས་རེད། བགྲོ་གླེང་འདི་ལ་ག་རེ་ཟེར་དགོས་རེད། བཅུད་དང་མ་སོ་ནས་ཞེ་དྲག་ཡོད་མ་རེད། དེ་ཡིན་དུས་གང་ད་ད་ལན་བཀའ་བསྡུར་གནང་ཡ་དེ། དོ་བདག་སོ་སོ་ནས་ག་རེ་ག་རེ་གནང་གི་ཡིན་པ། ས་གནས་ས་ཐོག་ནས་ག་རེ་གནང་གི་ཡིན་པ། ཚོགས་པ་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། འདི་གི་འགན་ཁུར་ག་རེ་གནང་གི་ཡིན་པ། འདི་སྒང་ལ་བཀའ་བསྡུར་མང་ཙམ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ཡང་ལམ་སང་ཡང་ཐོབ་ཐང་དང་ཨ་ནི་ཡང་གུང་སེང་དང་དེ་འདྲས་ལ་མ་བསྒྱུར་རོགས་གནང་། ང་མཚམས་མཚམས་ཡང་ཚོགས་འདུ་ཚོགས་དུས་སྒང་ལ་འདི་བྱས་པ་ཡིན་ན་ཡང་བཀའ་ཤག་ནས་དངུལ་མང་ཙམ་མང་བཏང་རོགས་གནང་དང་། གུང་སེང་མང་ཙམ་བཏང་རོགས་གནང་། ཐོབ་ཐང་མང་ཙམ་གནང་རོགས་གནང་དང་། རང་ཤེད་ཀྱི་ཡང་ཅིག་ཕར་འགྲོ་གི་རེད་ཟེར་ཡ་ཞུ་རེད། འདི་བྱས་པ་ཡིན་ན་དབྱིངས་གང་ཡོད་མ་རེད། ད་ག་རེ་གནང་གི་ཡིན་པ་ཟེར་ཡ་ཞུ་རེད་བ། གཙོ་ཆེ་ཤོས་འདི་ཆགས་བསྡད་ཡོད་རེད། འདི་སོང་ཙང་ད་3་པའི་12་སྔོན་ལ་ཚོགས་འདུ་ཚོགས་བྱས་བཀའ་བསྡུར་ལྷུག་པོ་བྱུང་བ་ཡིན་པ་ཡིན་ན། རྣམ་པ་ཚོ་དགོངས་ཚུལ་ཏན་ཏན་རང་མང་པོ་ཡོད་རེད་བསམ་གྱི་འདུག་ང་ཚོས་ཧ་མ་གོ་བ་ཏན་ཏན་དགོངས་ཚུལ་མང་པོ་ཡོད་རེད་བསམ་གྱི་འདུག་འདི་གི་ཆ་ཚང་སྤུངས་ཐུབ་པའི་ཐོག་ནས་ཨ་ནི་ས་གནས་ས་ཐོག་ལ་ལག་བསྟར་བྱེད་པའི་ཐོག་ནས་3་པའི་12་ཉིན་མོ་ཨ་ནི་ད་བུད་མེད་ནུས་སྟོབས་འཕེལ་གྱི་ད་བུད་མེད་ཉིན་མོ་སྲུང་བརྩི་བྱས་པའི་ཐོག་ཨ་ནི་སྤྱི་ཚོགས་ནང་ལ་གོ་རྟོགས་གང་མང་མང་སྤེལ་ཐུབ་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ནས་གཞི་རྩའི་ད་སྤྱི་ཟླ་4་པའི་རྗེས་སུ་བཀའ་བློན་རྣམ་པ་ཡིན་པ་ཡིན་ནའི་ཡང་འཚམས་གཟིགས་ཕེབས་ཀྱི་ཡོད། ས་གནས་གཞིས་ཆགས་ཁག་ཚང་མ་ལ་ཕེབས་ཀྱི་ཡོད། ཕེབས་པའི་སྐབས་ལ་ཡིན་ནའི་ཡང་བུད་མེད་ནུས་སྟོབས་འཕེལ་ཡ་སྐོར་ལ་གལ་ཆེན་པོ་བརྩིས་པའི་ཐོག་ནས་མི་མང་ལ་ཨ་ནི་ག་རེ་ཟེར་དགོས་རེད། བསམ་ཚུལ་བརྗེ་ལེན་གནང་གི་རེད་ཞེས་བྱས་ཞུ་ཡ་གཅིག་འདི་ཡིན། ད་འདི་ནས་ད་དུས་ཚོད་ཞེ་དྲག་མེད་ཙང་ད་སྤྱི་ཡོངས་འཛམ་གླིང་ནས་གཟིགས་པ་ཡིན་ནའི་ཡང་བུད་མེད་ནུས་སྟོབས་འཕེལ་སྒང་ལ་ད་བགྲོ་གླེང་མང་པོ་ཞེ་དྲག་ཡོང་གི་ཡོད་རེད། ཡིན་ན་ཡང་ང་རང་ག་རེ་ཟེར་དགོས་རེད། ཡ་མཚན་ཡ་གཅིག་ལ་ཉེ་ཆར་ཨ་རིའི་སྲིད་འཛིན་འོས་བསྡུ་བྱུང་བ་རེད། ལྕམ་ཧི་ལ་རི་ཀླིན་ཊོན་དང་ད་ཌོ་ནལ་ཊམ་ཕ། ཨ་ནི་འོས་བསྡུ་ནང་ཆ་ཤས་ལེན་མཁན་སུ་རེད་མ་རེད་ཟེར་བགྲོ་གླེང་མང་པོ་ཞེ་དྲག་འགྲོ་བསྡད་ཀྱི་ཡོད་རེད། ད་ཌོ་ནལ་ཊམ་ཕ་ཐོབ་ནས་འགྲིག་སོང་འགྲིག་མ་སོང་ཟེར་གྱི་ཡོད་རེད། ཨ་ནི་ཧི་ལ་རི་ཀླིན་ཊོན་ཤོར་ནས་འགྲིག་སོང་འགྲིག་མ་སོང་ཟེར་མཁན་ཡོད་རེད་དེ། ཡིན་ནའི་འོས་འཕེན་མཁན་ནང་ལ་ཞིབ་འཇུག་བྱེད་མཁན་དེ་ཁུངས་ལྡན་རེད། ད་ཞིབ་འཇུག་བྱེད་མཁན་ནང་ལ་ག་རེ་འདུག་ཟེར་ན། ཨ་ནི་ཧི་ལ་རི་ཀླིན་ཊོན་ལ་འོས་འཕེན་མཁན་ནང་ལ་མི་རིགས་དཀར་པོ་གི་བུད་མེད་ཀྱིས་53%་ལས་བླུགས་ཡོད་མ་རེད། མི་རིགས་དཀར་པོ་བུད་མེད་ཀྱིས། 47%་ཀྱིས་ཧི་ལ་རི་ཀླིན་ཊོན་ལ་མ་བླུགས་མ་ཚད་བུད་མེད་རེད་ད། 47%་བུད་མེད་མ་བླུགས་མ་ཚད་ཌོ་ནལ་ཊམ་ལ་འོས་ཤོག་བླུགས་པ་རེད། གཞི་རྩའི་ད་འོས་འཕེན་ཟེར་ཡ་དེ་སོ་སོའི་ཐོབ་ཐང་རེད། སུ་ལ་འཕེན་པ་ཡིན་ནའི་ང་དེ་ཡང་གཞུང་འབྲེལ་ཐོག་ནས་དགག་པ་རྩ་ནས་རྒྱག་གི་མེད། ད་བགྲོ་གླེང་རྩོད་གཞི་དོན་དག་རྣམ་པ་ཚོ་ཞུ་ཡ་དེ། ད་སུ་ལ་འཕེན་པ་ཡིན་ནའི་སོ་སོའི་འདོད་པ་རེད། མང་གཙོ་གི་རང་དབང་རེད། སོ་སོའི་ཐོབ་ཐང་རང་རེད། སུ་ལ་འཕེན་པ་ཡིན་ནའི་རང་དབང་རང་རེད། ཡིན་ནའི་ཡང་ད་ལན་ཧི་ལ་རི་ཀླིན་ཊོན་ལ་དང་ཌོ་ནལ་ཊམ་བར་ལ་གཞི་རྩའི་ད་ཨ་རི་སྲིད་འཛིན་ བདམས་དགོས་ཡག་གི་བགྲོ་གླེང་ཅིག་བྱུང་བ་རེད། འདི་ཡིན་དང་ཡིན། ཡིན་ན་ཡང་ཧི་ལ་རི་ཀི་ལིན་ཊོན་ཨ་རི་གི་ལོ་རྒྱུས་ནང་ལ་བུད་མེད་ཀྱི་སྲིད་འཛིན་དང་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་བུད་མེད་ཚང་མས་ཀྱི་ནུས་པ་བསྒྲིམས་བྱས། ཁོ་རང་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡ་དེ་ལ་བུད་མེད་ནུས་སྟོབས་འཕེལ་ཡ་གི་ཚོགས་པ་ཚང་མས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་པའི་གི་ད་འདི་རེད། མོས་མཐུན་གྱི་བསམ་ཚུལ་རེད་ལ་འབད་བརྩོན་བྱས་པ་རེད། བྱས་བཞིན་དུ། ཨ་ནི་བུད་མེད་53%ལས་འོས་ཤོག་མ་བླུགས་ཡོང་དུས་སྒང་ལ་ད་འདི་ག་ང་འདི་ག་ཁྱད་པར་གང་ཡང་མེད་ད། ང་རང་ལ་ཨ་ཙི་ག་རེ་ཡིན་ན་བསམ་བསམ་ཞིག་དྲི་བ་ཅིག་སླེབས་སོང་། དེ་དེ་བཞིན་ད་ལྷོ་ཨེ་ཤི་ཡ་གཟིགས་པ་ཡིན་པ་ཡིན་ན། བུད་མེད་ནུས་སྟོབས་འཕེལ་ཡ་དང་བུད་མེད་ད་ལྟ་འདི་ནང་སྲིད་བཀའ་བློན་དཔེ་མང་པོ་ཞེ་དྲག་བདམས་གནང་སོང་། དེ་རྒྱ་གར་གཙོས་པའི་བང་ལ་དེཤ་དེ་གའི་བསམ་གནས་སྟངས་འདྲ་པོ་ཞེ་དྲག་རེད། བུད་མེད་ལ་དབྱེ་འབྱེད་ཡོད་པ་དེ་གའི་མང་པོ་ཞེ་དྲག་ཡོང་བསྡད་ཡོད་སྤྱི་ཚོགས་ནང་། ཡིན་ན་ཡང་ལྷོ་ཨེ་ཤི་ཡ་གཟིགས་པ་ཡིན་ན་ལྷོ་ཨེ་ཤི་ཡ་རྒྱལ་ཁབ་ཆ་ཚང་ནང་ད་འབྲུག་མ་གཏོགས་གཅིག་པའི་ཆ་ཚང་ནང་ལ་བུད་མེད་ཀྱི་སྲིད་འཛིན་གནང་ཡོད་རེད། བུད་མེད་ཀྱི་སྲིད་བློན་གནང་ཡོད་རེད། པ་ཀི་སི་ཐན་ལ་བེ་ནེ་ཛིར་བྷུ་ཊོ་གནང་ཡོད་རེད། རྒྱ་གར་ལ་ཨིན་དི་ར་གྷན་དྷི་གནང་ཡོད་རེད། ཨ་ནི་བང་ལ་དེཤ་ལ་ནི་སྲིད་བློན་གཅིག་བུད་མེད་རེད། ཆོལ་ཁའི་ཚོགས་པ་འགོ་ཁྲིད་བུད་མེད་རེད། ཡང་མཇུག་མ་སྲིད་བློན་ཆོལ་ཁའི་ཚོགས་པ་གཞུང་འཛིན་བྱས་ཡོང་དུས་ཁོ་རང་ཡང་ཁོ་རང་སྲིད་བློན་བུད་མེད་ཞིག་འགྲོ་བསྡད་ཡོད་རེད། སི་རི་ལང་ཀ་ལ་བུད་མེད་ཀྱི་སྲིད་བློན་གནང་ཡོད་རེད། སྲིད་འཛིན་གནང་ཡོད་རེད། ཡིན་ན་ཡང་ཨ་ནི་ཡང་བུད་མེད་ནུས་སྟོབས་འཕེལ་ཡག་ལ། ད་ལྟ་ཡིན་ནའི་ལྷོ་ཨེ་ཤི་ཡ་འཛམ་གླིང་སྤྱི་ཡོངས་ལ་གཟིགས་པ་ཡིན་པ་ཡིན་ན་ད་ལྟ་ཡིན་ནའི་ཏོག་ཙམ་རྗེས་ལུས་ཐེབས་བསྡད་པ་ཆགས་བསྡད་ཡོད། དེ་ཡིན་ན་ཡང་ག་ཟེར་དགོས་རེད། བུད་མེད་ཐོབ་ཐང་རྩ་ནས་ཡོད་མ་རེད་ཟེར་ནས་དེ་འདྲ་རང་མ་རེད་ཤག་ད་ཉེ་ཆར་ཏ་མིལ་ནཱ་ཌུ་ཡིན་པ་ཡིན་ན་ཇ་ལ་ལི་ཐ་རེད། ཝེསྟ་བེང་གོལ་ཡིན་པ་ཡིན་ན་ཨ་ནི་མམ་ཏ་བེ་ནར་ཇི་རེད། ཡུ་པི་ཡིན་ན་མ་ཡ་ཝ་ཏི་རེད། ཁོ་རང་ཚོ་རྒྱབ་རྟེན་ལོ་རྒྱུས་གཟིགས་པ་ཡིན་ན་ཁོ་རང་ཚོ་ཆབ་སྲིད་ཀྱི་ནང་མི་ཡིན་ཤག་དེ་འདྲ་གང་ཡང་མ་རེད་དེ། སོ་སོ་རང་གི་དཀའ་ལས་རྒྱབ་བྱས་མངའ་སྡེ་ཆེན་པོ་འདི་འདྲས་ཀྱི་ཨ་ནི་བུད་མེད་ཀྱི་མངའ་སྡེ་གི་ཨ་ནི་གཙོ་འཛིན་གནང་ཐུབ་ཀྱི་ཡོད་རེད་ད། ཡིན་ན་ཡང་ད་ལྟ་ཡིན་ན་ཡང་བུད་མེད་ཐོག་ནས་དབྱེ་འབྱེད་འདི་གས་གང་ཞིག་ལྷག་གི་རེད་བྱས་བྱས་ཡང་བགྲོ་གླེང་ཅིག་རེད་དེ་ཤག་ད་ཡང་ཡུ་རོབ་རྒྱལ་ཁབ་ཁག་མང་པོ་ཅིག་ནང་ལ། དཔེར་ན་ནོར་ཝེ་ལྟ་བུ་ཡིན་ན་སྐབས་གཅིག་ལ་སྲིད་འཛིན། སྲིད་བློན། ཁྲིམས་ཞིབ་ཆེ་བ། གྲོས་ཚོགས་ཚོགས་གཙོ། ནིའུ་ཛི་ལན་ལ་དེ་འདྲ་ཆགས་བྱས་ཆ་ཚང་བུད་མེད་ཡིན་མཁན་བྱུང་ཤག་ཡིན་ན་ཡང་། ཡང་ཡུ་རོབ་རྒྱལ་ཁབ་འདི་གའི་ནང་ལ་བུད་མེད་ནུས་སྟོབས་འཕེལ་ཡ་ཟེར་ནས་བུད་མེད་འགོ་ཁྲིད་གནང་ཡ་མང་པོ་ཞིག་ད་བྱུང་འདུག་སྟེ། མང་གཙོ་འཕེལ་རྒྱས་ཡིན་མིན་ཡིན་ནའི་རེད། སི་ཝིག་སེན་སི་དེ་མཐོ་པོ་འདུག་སྟེ། ཡིན་ན་ཡང་དཀོན་མཆོག་ལ་དད་པ་འདི་ཉུང་ང་ཆགས་བསྡད་ཤག་ཆོས་དད་ཟེར་ནས་དཀོན་མཆོག་ལ་ཡིད་ཆེས་ཡོད་དམ་མེད་ཟེར་ཡ་ཅིག་ཡོད་རེད་བ། འདི་མར་ཉམས། སི་ཝིག་སེན་སི་དེ་ཡར་ཕྱིན། ཨ་ནི་ཡང་བུད་མེད་ནུས་སྟོབས་དང་བུད་མེད་ནུས་སྟོབས་གཅིག་པོ་ཟེར་དགོས་མ་གཏོགས་བུད་མེད་ནུས་སྟོབས་དང་འགྲོ་བ་མིའི་ཐོབ་སྤྱི་ཡོངས་ནས་ཡང་ག་ཟེར་དགོས་རེད། དེ་སྤྱི་ཡོངས་ཀྱི་གནས་སྟངས་འདི་ཡག་རུ་འགྲོ་བ་ལ་ཡང་དཀོན་མཆོག་དང་ཨ་ནི་ཡང་ཆོས་དད་ལ་མར་ཉམས་རྒུད་ཐེབས་བཞག་པ། ཉམས་རྒུད་ཟེར་བ་ད་མར་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་ཆགས་བསྡད་ཤག་འདི་ཡིན་དུས་སྒང་ལ་ནི་ད་ངས་ད་ཞུ་དགོས་དོན་གཙོ་བོ་འདི་རེད། ད་གོང་ས་མཆོག་ནས་བུད་མེད་འགོ་ཁྲིད། ད་གོང་ས་མཆོག་འདི་གསུངས་ཡོང་དུས་སྒང་ལ་དམིགས་བསལ་ད་ང་ཚོ་བོད་པའི་མི་མང་ཡོངས་ལ་དམིགས་བསལ་བུད་མེད་ལ་འགན་དེ་ག་རེ་ཡོད་ཟེར་ན། བྱམས་སྙིང་རྗེ་ཡོད་པ། འགན་འཁུར་གནང་ཐུབ་མཁན། ཞི་བདེ་འཕེལ་ཐུབ་མཁན་གྱི་འགོ་ཁྲིད་ཅིག་ད་གནང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། མ་གཏོགས་གཅིག་པས་ཡང་བུད་མེད་འགོ་ཁྲིད་བྱས་པ་ཡིན་ན་ཤུགས་ཆེན་པོ་ཡོད་མ་རེད། ཁོ་ཚོ་དམག་རྒྱག་ཐུབ་ཀྱི་མ་རེད། དྲག་པོའི་ལས་འགུལ་སྤེལ་ཐུབ་ཀྱི་མ་རེད་གསུང་མཁན་དེ་འདྲ་འདི་མ་རེད། མཱ་གྷ་རེད་ཐེ་ཆར་ལ་ཨའི་རོན་ལེ་ཌི་ཟེར་དགོས་དོན་གང་ཟེར་ན། ཨར་ཇེན་ཊི་ན་སྒང་ལ་ཧྥག་ལན་སྒང་ལ་དམག་བརྒྱབ་པ་རེད། ཨིན་དི་ར་གྷན་དྷི་གིས་བང་ལ་དེཤ་དམག་བརྒྱབ་པ་རེད། སི་རི་ལང་ཀ་གི་ཨ་ནི་གང་ཟེར་སྲིད་བློན་སྲིད་འཛིན་གནང་བའི་སྐབས་ལ་ཏ་མིལ་ལ་དམག་བརྒྱབ་པ་རེད། ཡང་བུད་མེད་འགོ་ཁྲིད་ཆགས་པ་ནི་ལྐོག་ཟ་རུལ་སུངས་ཆགས་ཀྱི་མ་རེད་ལབ་པ་ཡིན་ན། ཉེ་ཆར་རང་བྷར་ཛིལ་གྱི་ཡང་སྲིད་འཛིན་ག་ཟེར་དགོས་རེད། གྲོས་ཚོགས་ནས་ད་རྒྱང་འབུད་བཏང་ཚར་ཚར་རེད། ད་ཀོ་རི་ཡ་གི་རྙོག་དྲ་ཆགས་བསྡད། ལྷོ་ཀོ་རི་ཡ་གི་ཡང་སྲིད་འཛིན་གྱི་སྐོར་རེ་ཆགས་བསྡད་ཡོད་རེད། དེ་གསུངས་ཡོང་དུས་སྐབས་ལ་ད་གོང་ས་མཆོག་ནས་ག་རེ་བཀའ་གནང་དགོས་པ་རེད། དེ་སོང་ཙང་ང་ཚོའི་བུད་མེད་ཟེར་དུས་བུད་མེད་ནུས་སྟོབས་འཕེལ་ཟེར་དུས་སྒང་ལ་ག་འདྲས་ཅིག་འཕེལ་དགོས་དགོས་པ་རེད་ཞེས་བྱས། ད་འདི་ད་ལན་ཉི་མ་གཉིས་དང་ཕྱེད་ཀ་ནང་ལ་བགྲོ་གླེང་ལྷུག་པོ་ཡོད་པའི་ཐོག་ནས། ག་ཟེར་ན་ང་ཚོའི་བུད་མེད་ནུས་སྟོབས་འཕེལ་གྱི་འགོ་ཁྲིད་ག་འདྲས་དགོས་དགོས་ཟེར་ན། རྩ་དོན་གྱི་འགན་འཁྱེར་ཐུབ་མཁན། རྩ་དོན་ད་ལྟ་བར་དུ་འགན་འཁུར་གནང་དགོས་པར་རྩ་དོན་འགན་འཁུར་ཐུབ་བྱས་འགོ་ཁྲིད་གནང་ཐུབ་མཁན་ཞིག་འཛམ་གླིང་ཡིན་པ་ཡིན་ནའི་བྱམས་སྙིང་རྗེ་དང་ཞི་བདེ་འཕེལ་ཐུབ་མཁན་ཞིག་དེ་འདྲས་ཞིག་དགོས་ཀྱི་ཡོད་རེད། ད་ང་ཚོ་བཀའ་ཤག་བསམ་ཚུལ་རེད། ད་དེ་རྩ་ནས་མ་རེད་ཅེས་བྱས་རྣམ་པ་ཚོ་སྤྱི་མོས་ཐག་གཅོད་བྱས་པ་ཡིན་ནའི་ང་ཚོ་མང་གཙོ་འགྲོ་སྟངས་རེད། མོས་མཐུན་བྱེད་རྒྱུ་རེད་མ་གཏོགས་འདི་ཡང་ག་ཟེར་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད་ཞུ་གི་ཡོད་མ་རེད། ཡིན་ན་ཡང་སྤྱིའི་འཛམ་གླིང་ལ་གཟིགས་པ་ཡིན་པ་ཡིན་ན། ད་ བགྲོ་གླེང་མང་པོ་ཅིག་ཆགས་བསྡད་ཤག་དེ་འདི་ངས་འགོ་ཚུགས་ཀྱི་ཡོད་ཟེར་གྱི་མེད། ད་བུད་མེད་སྒང་ལ་ང་མཁས་པ་ཡིན་ཟེར་རྩ་བ་ནས་མེད། ང་ཁྱོ་ག་ཡིན་ཙང་བུད་མེད་ཅིག་སྒང་ལ་མཁས་པ་ཡིན་ཟེར་ལ་རྩ་བ་ནས་ཞུ་ཐུབ་ཡ་ཁོ་རང་མི་འདུག་གཞི་རྩའི་ང་རང་སྒེར་ཐོག་ནས་ད་ལན་དེ་བུད་མེད་ནུས་སྟོབས་འཕེལ་ཡ་དེ་ལ་གོང་ས་མཆོག་བཀའ་གནང་བ་གཅིག་རེད། བུད་མེད་ནུས་སྟོབས་འཕེལ་དགོས་རེད་ཞེས་དེ་ལ་ང་ཡིད་ཆེས་ཡོད་མཁན་ཞིག་འདི་སོང་ཙང་བཀའ་ཤག་གི་ལྟ་གྲུབ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཞུ་བསྡད་དགོས་རེད། དེ་ནི་གཅིག་སྒྲིལ་ལ་ག་རེ་ཟེར་ན་ཆོལ་ཁ་དབྱེར་མེད། ཆོས་ལུགས་རིས་མེད། ཕོ་མོ་དབྱེར་མེད་ཞེས་བྱས་ཞུས་བསྡད་ཡོད། ད་འདི་ཞུས་པ་ནང་བཞིན་ལག་བསྟར་བྱེད་དགོས་ཀྱི་རེད་པ། ད་ལྟའི་ཆ་ལ་ང་རང་བུ་མོ་ལ་ཡང་ཟེར་གྱི་ཡོད། ད་ལྟའི་ཆ་ལ་ཁྱེད་རང་མན་ཌ་རེད་པ། ཁྱེད་རང་མན་ཌ་རེད་པ། པཱ་ལགས་སྲིད་སྐྱོང་རེད་ཟེར་གྱི་ཡོད་རེད། མ་འོངས་པ་ང་རང་དགའ་ཤོས་དེ་ག་རེ་ཡོང་ས་རེད་ཟེར་ན་མན་ཌ་རེད་པ་གི་པཱ་ལགས་བློ་བཟང་སེང་གེ་རེད་ཟེར་ལབ་ན་ང་ཞེ་པོ་དགའ་ས་རེད། ད་ཁོ་རང་འཛམ་གླིང་གཅིག་ཆགས་པ་ཡིན་ན་རེད། ད་པཱ་ལགས་བྱས་ཅིག་ང་བུ་མོ་ལ་རེ་བ་བྱེད་དགོས་ཀྱི་ཡོད་རེད་ད། འདི་བྱས་བྱས་ཨ་ནི་ཁ་སོ་ད་ངས་ཞུ་ཡ་གཙོ་བོ་དེ་འདི་ཡིན། ཁ་སོ་ད་གོང་ས་མཆོག་ནས་བཀའ་གནང་བ་དེ་འདི་འདྲ་ཞིག་གནང་གི་འདུག་འཛམ་གླིང་སྤྱི་ཡོངས་ནང་ལ་ཨ་ནི་བུད་མེད་ཀྱི་གནས་སྟངས་འདྲ་མིན་སྣ་ཚོགས་ཤིག་ཆགས་བསྡད་ཤག་འདི་གི་ཆ་ཚང་མཁྱེན་པའི་ཐོག་ནས་ཨ་ནི་ང་ཚོའི་ཐོག་ནས་ག་རེ་གནང་ཡ་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་དགོངས་པ་བཞག་རོགས། ད་བུད་མེད་འགོ་ཁྲིད་ད་དཔེ་ཡག་པོ་བཞག་པ་ཡིན་པ་ཡིན་ན་ད་ཨན་གེ་ལ་མར་ཀེལ་ཇར་མ་ནི་ད་ཡོད་ན་མེད་ན་བརྩི་དགོས་རེད། ཐེ་རེ་ས་མེ་དབྱིན་ཇི་ལུང་པ་སྲིད་བློན་ད་ལྟ་གནང་དང་གནང་བཞིན་པ་རེད། འབར་མ་ཨང་སང་སུའུ་ཅི་ཡིན་པ་ཡིན་ནའི་ད་མང་གཙོ་རྩོད་མཁན་ཧ་ལས་པའི་ང་ཚོས་བསྔགས་བརྗོད་བྱེད་དགོས་པ་ཆགས་བསྡད་ཡོད་རེད། ཉེ་ཆར་སྐྱོན་བརྗོད་ཅིག་ག་རེ་ཟེར་ན་ཡང་རོ་ཧིན་གྷ་ཁ་ཆེ་སྒང་ལ་དམག་རྒྱག་གི་འདུག་རེད་པ། དྲག་གནོན་བྱེད་ཀྱི་འདུག་གྲངས་ཉུང་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་བྱས་བྱས་རང་བཞིན་གྱི་སྐྱོན་བརྗོད་སླེབས་ཡོང་དུས་སྐབས་ལ་ཨ་ནི་ཡང་ང་ཚོའི་འཛམ་གླིང་སྤྱི་ཡོངས་ཀྱི་གནས་བབ་གཟིགས་པའི་ཐོག་ནས་ཨ་ནི་ཡང་ང་ཚོས་ག་རེ་བྱེད་དགོས་རེད་ཟེར་བྱས་འདི་ཡང་དགོངས་པ་བཞག་དགོས་ཡ་གལ་ཆེན་པོ་རེད་ཤག་བྱས་བྱས་ད་ངས་ཞུ་ཡ་གཙོ་བོ་འདི་འདྲས་ཅིག་རེད་ཤག་དེ་ནས་ཨ་ནི་ག་ཟེར་དགོས་རེད། ད་ལན་ཉི་མ་གཉིས་དང་ཕྱེད་ཀ་ནང་ལ་ད་རྣམ་པ་ཚོ་ཕྱོགས་མཐའ་ཁག་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ཨ་ནི་བོང་གུ་ཨ་མཆོག་དང་སྡེར་ཁ་དང་ཚང་མ་ཟུར་ལ་བཞག་བསྡད་པའི་ཐོག་ནས་རེད་བ་ལ། ད་དངོས་གནས་རང་རིག་པ་བསྒྲིམས་བྱས་ཨ་ནི་ཉིན་གང་ཚ་ཚ་འུར་འུར་ཐོག་ནས་བཀའ་མོལ་གནང་བྱས་ཨ་ནི་ག་རེ་གནང་ཡ་ཡོད་རེད། འདི་གའི་སྒང་ལ་ཨ་ནི་མར་བབས་ཡ་ཡོད་པ་ཅིག་ལག་བསྟར་བྱས་ཡ་ཡོད་པ་ཅིག་དགོངས་དག་བཞེས་ན་སྤྲོ་བོ་གཟིགས་རོགས་གནང་། སང་ཉིན་ཕལ་ཆེར་དགོངས་དག་ཡང་ང་ཚོ་གསོལ་ཚིགས་ཡོད་རེད། དེ་ཀ་དེ་ཡང་ཁ་སོ་བཀའ་ཤག་གསོལ་ཚིགས་བཏང་དགོས་པ་རེད་ཟེར་དུས་སྒང་ལ་དམིགས་བསལ་ཏོག་ཙམ་བརྩི་དགོས་པ་རེད། ས་གནས་ཕེབས་མཁན་ཚོ་ལ་རེད། གསོལ་ཚིགས་བྱས་གནངས་ཉིན་ང་མཇལ་ཁ་བྱས། གནངས་ཉིན་ང་མཇུག་བསྡོམས་དེ་ལ་ང་ཅིག་ཡོང་གི་ཡོད། ཨ་ནི་མཇུག་བསྡོམས་དེར་བཅར་བའི་སྐབས་ལ་ཡང་ང་ཚོ་བཀའ་ཤག་ཚབ་བྱས་བྱས་ངས་གཏམ་བཟང་གཞན་དག་ཞུས་ཆོག་པ་བྱེད། རེད་བ། ཡིན་ནའི་གོང་ས་མཆོག་མཇལ་ཁ་ལ་གཏམ་བཟང་ཡོད་མ་རེད་ད། ཡིན་ནའི་གཞན་དག་ཞུས་ཆོག་པ་བྱེད། དེ་དུས་བར་དུ་རྣམ་པ་ཚོ་ད་ལན་དེ་ཉི་མ་གཉིས་ཕྱེད་ཀ་ནང་ལ་ནི་ཚོགས་འདུ་ལྷུག་པོ་ཡོང་བ་དང་བགྲོ་གླེང་ལྷུག་པོ་ཡོང་བའི་གི་རེ་བ་ཞུ་གི་ཡོད་ལ། ང་ཚོའི་གཙོ་བོ་འདི་མཐུན་རྐྱེན་སྦྱར་ཡ་དེ་རེད། ད་ལྟ་བར་དུ་གང་ཐུབ་ཅི་ཐུབ་སྦྱར་ནས་འགྲོ་བསྡད་ཡོད། དཔེར་ན་བཀའ་ཤག་སྐབས་14་ཐོག་ནས་ཡིན་ན་ཡང་Maternity Leave་འདི་ཉི་མ་45་ནས་ཟླ་བ་3་སྤར་ཡོད་རེད། དེ་ཕོགས་ཡོད་པ་བཟོས་ཡོད་རེད་ད། ཨ་རི་ཡིན་པ་ཡིན་ན་ཡང་ཕོགས་ཡོད་པ་འདི་རེད། ནང་གི་ཨ་མ་ལགས་ལ་ཟླ་བ་3། རེད་བ། ཟླ་བ་2་ཕོགས་ཆ་ཚང་བྱས་ཟླ་བ་གསུམ་པ་དེ་ཕོགས་ཕྱེད་ཀ་རེད། པཱ་ལགས་ལ་ཉི་མ་15་ཡོད་རེད། ཉི་མ་15་གུང་སེང་དང་ཕོགས་ཡོད་རེད། པཱ་ལགས་ཀྱིས་ཡང་ཨ་མ་ལགས་སྤུ་གུ་སྐྱེས་བསྡད་ཡོད་སྐབས་ལ་སྤུ་གུ་དམར་འབྱར་ཡིན་པའི་སྐབས་ལ་མཉམ་དུ་རོགས་པ་བྱས་པ་ཡིན་ན། ཨོ་དངོས་གནས་ལ་དཀའ་ལས་ཁག་པོ་ག་ཚོད་ཡོད་མེད་འདི་མཁྱེན་ན་ཡག་པོ་ཡོད་རེད་བསམ་པའི་ཐོག་ནས་མ་དེ་འདི་ཡང་འགའ་ཤས་ཉུང་དྲགས་ཤིག་ཟེར་གྱི་དེ་འདྲ་འདུག་ཡང་སྐྱབས་བཅོལ་གྱི་གནས་སྟངས་ལ་ཡག་ཐག་ཆོད་རེད་བསམ་གྱི་འདུག་གང་ཟེར་ན་ཨ་རི་ལྟ་བུ་ཡིན་ན་ཡང་ཨ་རི་གཞུང་གི་ལས་བྱེད་ལ་ཟླ་བ་3་གུང་སེང་ཡོད་རེད་ད་ཕོགས་ཡོད་མ་རེད་ད། ཨ་རི་གཞུང་གིས་ཕོགས་གནང་མ་ཐུབ་ཙང་ང་ཚོ་ཕོགས་གནང་དུས་སྒང་ལ་ཨོ་ཙི་མ་རེད་པས། དེ་ཚོ་སྐྱབས་བཅོལ་གནས་སྟངས་ཐོག་ནས་ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་ཞུ་བསྡད་ཀྱི་ཡོད་དེ། ཡིན་ན་ཡང་ད་འདི་ལ་ཡང་ད་དུང་གནང་དགོས་ཡ་མང་པོ་ཅིག་ཡོད་རེད། ཡང་འགའ་ཤས་ཀྱིས་འདི་ག་ང་འདི་ཞེ་དྲག་ཁ་གསལ་པོ་ཞུ་འདོད་མི་འདུག་ད་ལྟ་རང་བགྲོ་གླེང་བྱས་པ་ཡིན་ན་བུད་མེད་ནུས་སྟོབས་འཕེལ་ཡ་གི་ད་ལྟ་ནང་སྲིད་ལས་ཁུངས་ལས་གཞི་ཅིག་ཡོད་རེད་བ། འདི་གི་ཨ་ནི་རྒྱུན་གྲོན་འདི་ཨ་ནི་འབུམ་8་ལས་མི་འདུག་འབུམ་10་ལས་མི་འདུག་བྱས་བྱས་འདི་སོང་ཙང་བོད་མི་སྒྲིག་འཛུགས་ཡོངས་ཀྱི་བུད་མེད་སྒང་ལ་གང་ཡང་བྱེད་ཀྱི་མི་འདུག་ཟེར་མཁན་དེ་འདྲའི་ཏོག་ཙམ་ཡོང་གི་འདུག་ད་འདི་ཡོང་དུས་འདི་སོང་ཆེད་དུ་མངགས་ནས་ད་ལན་ང་ཚོའི་ཉི་མ་གཉིས་ཕྱེད་ཀ་གི་བགྲོ་གླེང་འདི་ནང་ལ་ཨ་ནི་དཔལ་འབྱོར་ལས་ཁུངས་ནས་རེད། འཕྲོད་བསྟེན་ལས་ཁུངས་ནས་རེད། ཤེས་རིག་ནས་རེད། བུད་མེད་འབྲེལ་བའི་ཐོག་ནས་ལས་འཆར་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ཆ་ཚང་མཁྱེན་པ་ཡིན་ན་བོད་མི་སྒྲིག་འཛུགས་གནང་ཐག་ཆོད་གནང་དགོས། དཔེར་ན་སློབ་ཡོན་ལྟ་བུ་ཡིན་པ་ཡིན་ན་ད་ལན་ང་ཚོ་ཀོ་རོར་6་ཡིན་ས་རེད་བ། ད་ལན་ཀོ་རོར་6་རེད། 2010་11་ལོ་ལ་ཀོ་རོར་2་ལྷག་ཙམ་རེད། སློབ་ཕྲུག་200་ལྷག་ཙམ་གནང་དགོས་རེད། ད་ང་ཚོ་ཕལ་ཆེར་སློབ་ཕྲུག་600་མན་ཙམ་ལ་གནང་ཡ་བྱེད་དེ་གོ། དེ་ཡོང་དུས་སྒང་ལ་52%་བུད་མེད་ཡིན་ན་300་ལྷག་ཙམ་ལ་སློབ་ཡོན་གནང་དགོས་རེད་བ། སྐོར་གསུམ་ལྷག་བུད་མེད་འགྲོ་གི་ཡོད་རེད། ད་འཕྲོད་བསྟེན་ལས་ཁུངས་ནས་གསུང་གི་རེད། མ་དང་བྱིས་པ་སྐོར་ནས་ཡིན་པ་ཡིན་ན་མ་དང་བྱིས་པ་གི་ལས་གཞི་འདི་མང་བ་འདི་བུད་མེད་སྒང་ལ་རེད། གཙོ་བོ་ད་ཨ་མ་གི་འགན་ཡིན་ཙང་ཕྲུ་གུ་སྐྱེ་འདི་ཚང་མའི་འགན་རེད་དེ། དེ་དང་དེ་བཞིན་དཔལ་འབྱོར་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་བུད་མེད་ལས་གཞི་མང་པོ་ཞིག་ལ་ང་ཚོ་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། འདི་གའི་ཚང་མ་མཁྱེན་པའི་ཐོག་ནས་ཨ་ནི་བགྲོ་གླེང་ནང་ཆ་ཤས་ལེན་པ་ཡིན་ན་ཨ་ནི་ང་ཚོས་ཡང་ག་ཚོད་དགོས་རེད་མ་ལག་བསྟར་བྱེད་ཡ་ལ་ཐུགས་ཕན་གསོས་པའི་གི་ལས་འཆར་དེ་འདྲ་ཐོན་ཡ་གི་རེ་བ་ཡོད། དེ་སོང་ཙང་ཡང་འགའ་ཤས་དགོངས་ཚུལ་ལ་ད་དེ་ཡང་བུད་མེད་ནུས་སྟོབས་ཟེར་གི་འདུག་སྡིངས་ཆ་སྒང་ལ་བཞུགས་མཁན་བུད་མེད་རེད་ཤག་མདུན་ལ་བཞུགས་སྡིངས་ཆ་སྒང་བསྡད་མཁན་ཁྱོ་ག་རེད་ཤག་མདུན་ལ་བཞུགས་མཁན་ཁྱོ་ག་རེད་ཤག་བཀའ་སློབ་གནང་མཁན་མང་ཁྱོ་ག་རེད་ཤག་ཞེས་བྱས་ཡང་དགོངས་པ་ཡིན་ན་དེ་ནི་མ་དགོངས་རོགས་གནང་། ད་ལྟའི་འགན་དེ་ཡོད་པའི་ཐོག་ནས་ཨ་ནི་འཛིན་སྐྱོང་ནས་གནང་བཞག་པ་དེ་ཞུ་ཡ་རེད། ཨ་ནི་མ་འདང་བ་ཆེ་བ་ཡར་རྒྱས་གཏང་དགོས་པ་ག་རེ་ཡོད་པ་ཡིན་ནའི་དེའི་ཐོག་ལ་དགོངས་འཆར་ག་འདྲ་ཞིག་ཕེབས་པ་ཡིན་ནའི་ཡང་ང་ཚོའི་ཐོག་ནས་མཐུན་རྐྱེན་སྦྱར་ཡ་ལ་ཡིན་དང་ཡིན། གྲ་སྒྲིག་ཨང་གསར་ཡོད། འདི་སོང་ཙང་ད་ལན་བཀའ་ཤག་སྐབས་ད་14པའི་ཐོག་ནས་འགོ་བཙུགས་པ་འདི་རང་གི་མཐའ་མ་ཤོས་འདི་གང་ཟེར་ན། བུད་མེད་ནུས་སྟོབས་འཕེལ་སྒྲིག་གཞི་གི་བགྲོ་གླེང་འདི་2014ལོར་བྱུང་བ་རེད། དེ་དུས་སྒང་ལ་བསྡད་མཁན་མ་ཐབས་དང་བསྡད་མཁན་ཡ་ཐབས་ཀྱི་ལས་བྱེད་འཛོམས་བྱས་ཁོ་རང་ཚོ་ཚོགས་འདུ་ཞིག་བསྐོངས་བྱས་བསམ་ཚུལ་ཞིག་སྤུངས་རེད། དེའི་གཞུག་ལ་དེ་དུས་སྐབས་ལ་བུད་མེད་བཀའ་བློན་རྣམ་པ་གཉིས་དང་སྤྱི་འཐུས་རྣམ་པ་ཡང་ཁོ་རང་འཛོམས་གནང་བྱས། དེ་དུས་སྐབས་བུད་མེད་ནུས་སྟོབས་འཕེལ་ཡག་གི་སྲིད་བྱུས་འདི་ལ་ཆ་ཚང་འདི་སྒང་བགྲོ་གླེང་གནང་བྱས་དགོངས་ཚུལ་ཆ་ཚང་ཞིག་སྤུངས་པ་རེད། ཡིན་ན་ཡང་ད་2015ཟིན་ཚར་བའི་གཞུག་གུ་ལ་ང་ཚོ་བཀའ་ཤག་ནང་ཐག་གཅོད་ག་རེ་བྱས་པ་ཟེར་ན། ད་འོས་བསྡུ་སླེབས་འགྲོ་ཡོད་རེད། འདི་སོང་ཙང་ཡང་གསལ་བསྒྲགས་དང་ལས་འཆར་གལ་ཆེན་པོ་ཆེ་ཁག་འདི་གས་ད་ང་ཚོ་ལག་པ་མ་འཆང་ན་གསལ་བསྒྲགས་མ་བྱས་ན་ཡག་གི་རེད། བྱས་བྱས་འདུག་བཞག་བཞག་པ་ཞིག་རེད། དེ་དུས་སྐབས་ལ་བལ་ཡུལ་ལ་ས་ཡོམ་ཆེན་པོ་བརྒྱབ་བྱས་ང་ཚོས་དངུལ་བསྡུ་རུབ་བྱས་བཞག་པ་དེ་ཕལ་ཆེར་རྒྱ་གར་སྒོར་མོ་འབུམ་13400ཆེ་བསྡོམས་པ་བྱུང་བ་འདི་གས་ཚང་མ་བགོ་འགྲེམས་བྱས་པ་རེད། མཐའ་མ་དེ་ལ་ས་ཡ་200ལྷག་རེད་300མན་ལྷག་བཞག་ད་འདི་བགོ་འགྲེམས་བྱས་བཞག་ན་མ་གཏོགས་ཡ་གི་ས་ཡོམ་རྐྱེན་གྱིས་ཨ་ནི་དངུལ་བསྡུ་རུབ་བྱས་བཞག་པ་རེད། ད་བལ་ཡུལ་མི་མང་ལ་བགོ་འགྲེམས་བྱས་བཞག་ན་ཟེར་དུས་ད་ཡང་འོས་བསྡུ་སླེབས་མདོག་འདུག་ད་འདི་གསལ་བསྒྲགས་བྱས་ན་ཡག་པོ་ཡོད་མ་རེད་ཟེར་བྱས་བཀའ་ཤག་ཐག་གཅོད་བྱས་བྱས་ཨ་ནི་འདི་འོས་བསྡུ་ཚར་བའི་གཞུག་གུ་ལ་བལ་ཡུལ་ལ་ཡོད་མི་མང་ཚང་མ་1500་500རེ་ཞིག་མར་བབས་ཀྱི་འདུག་འདི་ཚང་མ་བགོ་འགྲེམས་བྱས་ཤོག་བྱས་བྱས་འོས་བསྡུ་ཆེད་དུ་མངགས་ནས་བཀའ་ཤག་སྐབས་10པའི་ཐོག་ནས་འོས་བསྡུ་སྐབས་མཚམས་ལ་ནི་གསལ་བསྒྲགས་ཁག་ཆེ་ཁག་དེ་གས་མ་བྱས་ན་འདི་དང་འབྲེལ་བའི་དེ་འདྲ་དོན་ཚན་འགའ་ཤས་ཤིག་ཡོད་རེད། འགྱངས་བཞག་པ་ཅིག་རེད། དེ་སོང་ད་ལན་བཀའ་ཤག་སྐབས་15པའི་སྐབས་ལ་ད་ལྟའི་ངས་དེ་མིང་བོས་ནས་འགྲིག་གི་འདུག་དེ་ད་ལྟ་སྒྲིག་གཞི་སྒང་ལ་ཟིན་བྲིས་བཟོ་ཡ་གི་འགན་གཙོ་བོ་འཁྱེར་གནང་མཁན་ནང་ལ་དེ་དབྱངས་སྐྱིད་ལགས། དེ་ནས་ཚངས་སྒྲོལ་མ་ལགས། ཡེ་ཤེས་དབང་མོ་ལགས། འཆི་མེད་ཚེ་དབྱངས་ལགས། སྒྲོལ་དཀར་དབང་མོ་ལགས། ད་ལྟ་ནང་སྲིད་ཀྱི་བུད་མེད་ནུས་སྟོབས་འཕེལ་ལས་གཞི་སྤེལ་མཁན་བདེ་ཆེན་ལགས། ཨ་ནི་གསར་འདི་ད་གང་ཟེར་ན། དཔལ་འབྱོར་ལས་ཁུངས་ཀྱི་གསར་བརྒྱུད་བྱས་ལས་འཆར་མང་པོ་ཞིག་འགྲོ་གི་ཡོད་ཙང་འདི་མཁྱེན་པ་དགོས་ཀྱི་འདུག་ཟེར་བྱས་སྐལ་རྡོར་ཁོ་རང་ཚོ་བདུན་ཡིན་ས་ཡོད་རེད་བ་ལ། ད་རང་རེད་བ། ཁོ་རང་ཚོ་བདུན་གྱི་ད་འདི་སྲིད་བྱུས་ཀྱི་ཟིན་བྲིས་བཟོས་གནང་ཡ་ཆ་ཚང་ཁོ་རང་ཚོས་འགན་འཁྱེར་གནང་བ་རེད། ད་ཟིན་བྲིས་བཟོས་ཚར་ཡོང་དུས་ཁ་ལ་ད་ལན་ཚོགས་འདུ་བསྐོང་ཡ་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་མུ་མཐུད་ནས་ཞུས་བྱས་ནང་སྲིད་ལས་ཁུངས་དང་ཕྱག་ལས་ཕྱག་རོགས་མཉམ་དུ་གནང་རོགས་གནང་བྱས་བྱས་ཁོ་རང་ཚོ་ད་ལན་ཚོགས་འདུ་འདི་ཐོག་ནས་ཡིན་པ་ཡིན་ནའི་འགན་འཁྱེར་བྱས་ཨ་ནི་ཕེབས་བསྡད་དགོས། འདི་སོང་ཙང་ཡང་སྲིད་བྱུས་དང་འབྲེལ་བའི་ཐོག་ནས་ག་འདྲ་ཞིག་བྱུང་བ་རེད། འདིའི་སྒང་ལ་ཡང་རྣམ་པ་ཚོ་མཁྱེན་རྟོགས་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་ལ་བཀའ་བསྡུར་གནང་ནའི་ཡག་པོ་ཡོད་རེད། ཨ་ནི་ང་ཚོ་སྲིད་བྱུས་འདི་ཁོང་རྣམ་པ་ཚོས་ཨ་ནི་བཀའ་ཤག་གཏན་འབེབས་ཤིག་ལམ་སང་འདུག་བཏང་བཞག་མེད། ཨ་ནི་ང་ཚོ་ཡང་དེ་དུས་རྒྱུན་དུ་ནས་བུད་མེད་ནུས་སྟོབས་འཕེལ་ཡས་སྒང་ལ་ཕྱག་ལས་གནང་མཁན་ཐུགས་སྣང་གནང་མཁན་ཚོ་ལ་གཟིགས་གནང་རོགས་གནང་ཞེས་ཅིག་ཕུལ་བཞག་ཡོད། དམིགས་བསལ་ད་ལྟ་ཨ་རི་གི་བུད་མེད་ཀྱི་དམིགས་བསལ་སྐུ་ཚབ་ད་ཟུར་པ་རེད། Under Secretary Sarah Sewall ཁོ་རང་ལ་ཕུལ་བ་ཡིན། ཁོ་རང་གིས་བསྔགས་བརྗོད་ཞེ་དྲག་གནང་ཤག་ཡག་པོ་ཞེ་དྲག་བྱུང་ཤག་འདི་ལག་བསྟར་བྱེད་ཡ་སྒང་རྣམ་པ་ཚོ་གི་ལས་འཆར་ཡོང་ཡ་དང་འབད་བརྩོན་གནང་དགོས་རེད་བྱས་བྱས་ལམ་སྟོན་བྱས་གནང་ཤག་དེ་ཡོང་དུས་ཁ་ལ་ང་ཚོའི་སྲིད་བྱུས་འདི་ཡིན་པ་ཡིན་ནའི་ཡང་རྒྱལ་སྤྱི་དང་མཐུན་པ། རྒྱ་གར་དང་མཐུན་པ། ཨ་ནི་བོད་པའི་སྤྱི་ཚོགས་གནས་སྟངས་མཐུན་པའི་ཐོག་ནས་སྲིད་བྱུས་གཏན་འབེབས་བྱས་བཞག་པ་ཅིག་ཡིན། ཡིན་ནའི་ཡར་རྒྱས་ལ་མཐའ་ཡོད་མ་རེད། འདི་སྒང་ལ་ནི་དམིགས་བསལ་ལག་བསྟར་བྱེད་ཡ་སྒང་ལ་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་ཚང་མས་སྤུངས་རོགས་གནང་ཞེས་བྱས་ཞུ་ཡ་འདི་ཡིན། མཐའ་མ་དེ་ལ་ནི་ཡང་ད་རྣམ་པ་ཚང་མ་ཆེད་དུ་མངགས་ནས་ད་ལན་ཕེབས་པ་དེ་ལ་དངོས་གནས་རང་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཉི་མ་གཉིས་དང་ཕྱེད་ཀ་ལ་བསྐྱར་དུ་མཇལ་ཡོང་ཞེས་ཞུ་ཡ། ཐུགས་རྗེ་གནང་།